ཉེ་བར་ཀ་ལི་ནོར་འགྲོ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སྲིད་ཞིའི་དོན་ཆེན་ཉིད་བགྱིད་པ། ཐམས་ཅད་བྱེད་ལ་ཕྱག་འཚལ་ལོ། ཞིང་སྔར་ཆེན་པོ་དགྲ་ཡི་ན། སེམས་ཅན་སྡུག་བསྔལ་མཐའ་རྒྱས་ཤོག་བསྐལ་པ་བྱེ་བ་བསམ་མི་ཕྱི་བསྟན་འཛིན་ཅིང་ཞུ་བྱེད་ཅིག་ཕྱི་བསྟན་འཛིན་ཅིང་ཞུ་བྱེད་ཅིག་ཕྱི་བསྟན་འཛིན་ཅིང་ཞུ་བྱེད་ཅིག་ཨོ་ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། བླ་མ་ཚང་མ་ལ་གོ་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་དུས་ཚོད་ད་རྗེ་རིན་པོ་ཆེ་ལ་ང་ཚོ་ད་མཇལ་ཐུབ་ཡོད་མ་རེད། ཨ་ནི་རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ག་རེ་ཟེར་དགོས་རེད། ཉི་མ་བཅུ་གྲངས་གཅིག་གི་རིང་ལ། ཉི་མ་བཅུ་གྲངས་གཅིག་གི་རིང་ལ་ད་ག་རེ་ཟེར་དགོས་རེད། ཨ་ནི་ཅིག་ས་ཆ་ཐག་རིང་པོ་དང་། ཨ་ནི་དེ་མ་ཡིན་པའི་ས་ཆ་ཐག་ཉེ་པོ་དེ་འདྲའི་གི་ད་ས་ཆ་སྣ་མིན་སྣ་ཚོགས་ཅིག་ལ་ཨ་ནི་འགྲོ་དགོས་པ་ཆགས་སོང་། ཨ་ནི་ང་དེ་ང་ཚོ་སློབ་ཁྲིད་ད་ལྟ་བྱེད་མ་ཐུབ་པའི་དུས་ཚོད་ཀྱི་རིང་ལ་ང་འདི་འབྲས་སྤུངས་ཡོད་མ་རེད། ས་ཆ་གཞན་པ་ཅིག་ལ་འགྲོ་ནས་ཨ་ནི་དེ་འགྲོ་བའི་ཁ་ཐུག་དེ་ལ་ཨ་ནི་སྤྱིར་བཏང་གི་ངས་ང་རང་གི་རེ་བ་བྱས་པ་ཡིན་ན་དངོས་གནས་ཅིག་ག་རེ་ཟེར་དགོས་རེད། དགོང་མོ་དྲ་ལམ་སློབ་ཁྲིད་དེ་ཨ་ནི་ཆད་མ་དགོས་པ་ཅིག་བྱུང་ན་བསམ་ཡ་དེ་འདྲའི་གི་བསམ་བློ་ནང་ལ་རྟག་ཏུ་བསམ་བློ་དེ་འདྲ་འཁོར་ཡོང་གི་འདུག་དེ་ཡིན་ན་ཡང་དེ་ནི་ག་རེ་ཟེར་དགོས་རེད། ཕྱི་ལོགས་འགྲོ་དུས་སྟབས་བདེ་པོ་རྩ་བ་ཉིད་ནས་མི་འདུག་ཨ་ནི་ཡང་ཁོ་རང་ཚོ་དགོང་མོ་ང་ཚོ་ཡོ་བྱད་ཚོགས་འདུ་དང་དེ་མ་ཡིན་པའི་གི་གཞན་པ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཆོས་ཀྱི་བགྲོ་གླེང་བྱེད་ཡ་ལ་སོགས་པ་དེ་འདྲའི་གི་མཚན་པའི་ཡང་མི་མང་པོ་ཅིག་ཏུ་ཐུག་ཡ་དང་། ཨ་ནི་དེ་འདྲའི་གི་ཐོག་ལ་ངས་དང་པོ་ཕར་འགྲོ་དུས་ཙ་ནས་ངས་རེ་བ་བྱས་པ་ཡིན་ན། ཨ་ནི་ང་ཚོ་ཅིག་དྲ་ལམ་སློབ་ཁྲིད་དེ་ཆད་མ་དགོས་པ་བྱས་ནས་བྱེད་ཐུབ་ན་བསམ་པ་དེ་འདྲ་བྱུང་དེ་ཡིན་ན་ཡང་ད་བྱུང་མ་སོང་། ཨ་ནི་དེ་འདྲ་བྱུང་མ་སོང་། སེམས་ཀྱི་ནང་ལ་དེ་འདྲའི་རེ་བ་ཡོད་དེ། རེ་བ་ཡོད་པ་ནང་བཞིན་བྱས་ནས་ཕྱི་ལོགས་ལ་སྟབས་བདེ་པོ་མེད་པ་ཡིན་ཙང་། ཨ་ནི་དྲ་ལམ་འཆད་ཁྲིད་ད་ཐེངས་མ་གཉིས་གསུམ་ཙམ་ཅིག་ང་ཚོ་བཞག་དགོས་བྱུང་སོང་། ཨ་ནི་ཚང་མ་ཡང་ཏོག་ཙམ་ཐུགས་མ་བདེ་བ་འདྲ་པོ་དེ་འདྲ་བྱུང་ཡོང་ན། ཨ་ནི་ད་དགེ་རྒན་ངོས་ནས་ཚང་མ་ལ་དགོངས་པ་མ་ཚོམ་ཞུ་ཡ་ཡིན། དེ་ཞུ་ཡ་དང་པོ་དེ་བྱས། ད་ང་ཚོ་དེ་རིང་ག་རེ་ཟེར་དགོས་རེད། དེ་རིང་རྣམ་པ་ཚོ་ཐུགས་བདེ་པོ་གནང་རོགས་གྱིས། ཨ་ནི་ང་ཚོ་ཡང་དེ་རིང་ནས་འགོ་བཙུགས་ཏེ། ཨ་ནི་ང་ཚོ་དྲ་ལམ་འཆད་ཁྲིད་དེ་མུ་མཐུད་ནས་སྔོན་མ་ནང་བཞིན་རྒྱུན་འཇགས་བྱས་ནས་ལྷོད་ལྷོད་བྱས་ནས་ང་ཚོ་ཡག་པོ་བྱས་ནས་ཁྲིད་ཆོག་གི་རེད། ཨ་ནི་ཐུགས་སྤྲོ་པོ་བྱས་ནས་གསན་རོགས་གྱིས། ཨ་ནི་ཐུགས་ལྷོད་ལྷོད་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་ཁྲིད་ཡག་གི་སློབ་ཚན་དེ། ཨ་ནི་གྲུབ་མཐའ་རིན་ཆེན་འབྱུང་བ་དེའི་སློབ་ཚན་ཁྲིད་ཡག་གི་དུས་ཚོད་དེར་འཁེལ་དུ་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་ངས་དེ་རིང་ཁ་སང་ང་ཚོ་སློབ་ཚན་མཚམས་བཞག་པ་དེ་ཚོ་དེ་ནས་མར་ཨ་ནི་ཁྲིད་ཡག་ཡིན། ཨ་ནི་རྣམ་པ་ཚོ་གསན་རོགས་གནང་། ཁ་སང་སྔོན་མ་ང་ཚོ་ད་ག་རེ་བྱུང་ཡོད་རེད་ཟེར་ན། ནང་པ་དང་ཕྱི་པའི་གི་ཁྱད་པར་དེ་ག་རེ་སྒོ་ནས་འབྱེད་དགོས་རེད། དེ་དང་པོ་དེ་རེད་བ། དེ་ཞུས་ཚར་བ། ད་ནང་པའི་གྲུབ་མཐའ་སྨྲ་བ་དང་། ནང་པའི་གྲུབ་མཐའ་སྨྲ་བ་དང་། ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པའི་གི་ད་ཁྱད་པར་དེ་ག་རེ་སྒོ་ནས་འབྱེད་དགོས་རེད། དེ་ཟེར་ཡོང་དུས་ཙ་ནས་དེ་སྐད་ཆ་དེ། ད་ནང་པ་དང་ཨ་ནི་ཕྱི་རོལ་པའི་གི་ཁྱད་པར་དེ། ག་རེ་སྒོ་ནས་འབྱེད་དགོས་རེད་ཟེར་དུས་ཙ་ནས། ཨ་ནི་སྐྱབས་འགྲོ་སྒོ་ནས་འབྱེད་དགོས་རེད་ཟེར། ད་ཁ་སང་ཞུས་པ་ནང་བཞིན་རེད། ནང་པ་དང་ཕྱི་པའི་གི་ཁྱད་པར་དེ་སྐྱབས་འགྲོ་སྒོ་ནས་འབྱེད་དགོས་རེད་ཟེར། དེ་ཁ་སང་ཞུས་ཚར་བ་བྱས། དེ་འདྲ་ཡིན་ཙང་ནི་ཕྱི་རོལ་པ་འདྲ་བོ་ཅིག་ཡིན་ན་ཡང་ཁོ་རང་ཚོ་གི་སྐྱབས་འགྲོ་ཅིག་ཡོད་རེད། དེ་འདྲའི་གི་སྐྱབས་འགྲོ་དེ་ཐོག་ནས་མ་ཉམས་པ་ཡོད་མཁན་དེ་ལ་ཕྱི་རོལ་པ་ཟེར་གྱི་ཡོད་རེད། ནང་པ་ཟེར་དུས་ཙ་ནས་ནང་པའི་གི་ཨ་ནི་ང་ཚོ་སྐྱབས་འགྲོ་ཅིག་ཡོད་རེད། ནང་པའི་སྐྱབས་འགྲོ་དེ་བླངས་ནས་མ་ཉམས་པ། ཐོག་ནས་མ་ཉམས་པ་ཡོད་དེ་ངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། ནང་པ་ཟེར་གྱི་ཡོད་རེད། ད་ཨ་ནི་ནང་པའི་སྐྱབས་འགྲོ་ངས་ཐོག་མ་ཉམས་པ། ད་ག་ནང་བཞིན་བྱས་ནས་ཕྱི་རོལ་པ་ཁོ་རང་ཚོ་གི་སྐྱབས་འགྲོ་ཅིག་ཡོད་རེད། དེའི་ཐོག་མ་ཉམས་པ་དེ་འདྲའི་གི་དཔེར་ན་ཆ་བཞག་ན་ཅིག་ཕྱི་ལུགས་ལ་རྩ་ནས་ཞུགས་མེད་མཁན་གྱི་རིགས་ཅིག་ཡོད་རེད་བ། དེ་ད་ལྟ་ང་ཚོ་གྲུབ་མཐའ་ནང་བཞིན་བྱས་པ་ཡིན་ན་དེ་ཕྱི་ནང་གང་གི་ཁུལ་ལ་ཚུད་ཀྱི་ཡོད་མ་རེད་དེ། ཕྱི་རོལ་པ་རེད་ལབ་ཐུབ་ཀྱི་མ་རེད་དེ། ག་རེ་ཟེར་ན་ཕྱི་རོལ་པ་ཡིན་ན་ཕྱི་རོལ་པ་ཁོ་རང་ཚོ་གི་ཨ་ནི་ང་ཚོ་ཁས་ལེན་བྱེད་དགོས་ཡ་ཅིག་ཡོད་རེད། ཕྱི་རོལ་པ་ཁོ་རང་ཚོ་གི་དམ་བཅའ་བཞག་དགོས་ཡ་ཅིག་ཡོད་རེད། ཕྱི་རོལ་པ་ཁོ་རང་ཚོ་གི་སྐྱབས་འགྲོ་བྱེད་དགོས་ཡ་ཅིག་ཡོད་རེད། དེ་ནི་ཚུད་དགོས་ཡོད་རེད། ནང་པ་ཡིན་ན་ནང་པའི་སྐྱབས་འགྲོ་དང་། རེད་བ། ནང་པའི་གི་དེ་ནི་སྐྱབས་འགྲོ་དང་འབྲེལ་བའི་ཁས་ལེན་དམ་བཅའ་ཅིག་ཡོད་རེད། དེ་སྲུང་ཐུབ་དགོས་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གང་ཡང་མེད་མཁན་བ་ཏ་ལ་གང་ཟག་དེ་ལ་ནང་པ་ཡང་ཆགས་ཀྱི་མ་རེད། སྤྱིར་ན་ཕྱི་རོལ་པ་ཡང་ཆགས་ཀྱི་མ་རེད། འདི་ཁ་སང་ཞུས་ཚར་བ་ཡིན། ད་དེ་འདྲའི་གི་ཨ་ནི་དམ་བཅའ་སྙིང་པོ་གོང་ལ་ཡང་གནས་མེད་མཁན་དང་ནང་པའི་གི་སྐྱབས་འགྲོ་ག་རེ་ཟེར་དགོས་རེད། དེ་ནི་ཐོག་ལ་མ་མྱོང་པ་ཡི་མ་ཡིན་པ། ཕྱི་རོལ་པའི་སྐྱབས་འགྲོ་ཐོག་ལ་མ་མྱོང་པ་ཡི་མ་ཡིན་པ། དེ་འདྲའི་གི་ཨ་ནི་བར་དུ་ཨ་ནི་རེད་བ། ཕྱི་ནང་གང་ལ་ཡང་ཞུགས་མེད་མཁན་དེ་ཚོ་རྣམ་པ་དང་ཤེས་པ་གང་ལ་ཡང་ཚུད་ཀྱི་ཡོད་མ་རེད། དེ་ལྷག་སོང་དྲན་སོང་། ད་དེ་བྱས། དེ་ནི་ད་ནང་པའི་གྲུབ་མཐའ་སྨྲ་བ་ཟེར་ཡས་དེ་ག་འདྲ་བྱ་དགོས་རེད་ཟེར་ན། དེ་ཁ་སང་ང་ཚོ་སྐད་ཆ་བྱུང་བ་རེད། ནང་པའི་གྲུབ་མཐའ་སྨྲ་བ་ཟེར་ཡས་དེ་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ལ་ནང་པའི་གྲུབ་མཐའ་སྨྲ་བ་ཟེར་གྱི་ཡོད་རེད། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་མ་ལེན་ན། གང་ཟག་དེའི་རྒྱུད་ལ་ནང་པའི་སྐྱབས་འགྲོ་ཡོད་པ་ཡིན་ན་ཡང་། ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་ཆགས་ཀྱི་མ་རེད། དེ་ཡིན་དུས་ཙང་ནས་ང་ཚོ་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས། ནང་པའི་གྲུབ་མཐའ་སྨྲ་བ་དང་ནང་པ་གཉིས་པོ་དེ་ལ་མུ་བཞི་བཞག་ཆོག་གི་རེད། ནང་པའི་གྲུབ་མཐའ་སྨྲ་བ་ཡིན་ན་ནང་པ་ཡིན་པས་ཆོག་གི་མ་རེད། ནང་པ་ཡིན་ན་ནང་པའི་གྲུབ་མཐའ་སྨྲ་བ་ཡིན་པས་ཆོག་གི་མ་རེད། གཉིས་ཀ་ཡིན་མིན་གཉིས་ཀ་མ་ཡིན་མིན། དེ་འདྲ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བ་དང་ནང་པ་གཉིས་ལ་མུ་བཞི་བཞག་ཆོག་གི་རེད། ནང་པའི་གྲུབ་མཐའ་སྨྲ་བ་ཡིན་མ་ཡིན་དེ་ག་པར་བལྟ་དགོས་རེད་ཟེར་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པ་དང་མ་ལེན་པ་ལ་བལྟ་དགོས་རེད། ད་ངས་ཁ་གསལ་ཏོག་ཙམ་བཏང་པ་ཡིན་ན་རེད་བ། ག་འདྲ་ཡོད་རེད་ཟེར་ན། དཔེར་ན། ནང་པའི་གི་ད་རྩ་བའི་ལྟ་གྲུབ་དེ། ཨ་ནི་འདུ་བྱེད་ཐམས་ཅད་མི་རྟག་པ་ཡིན། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན། ད་མྱ་ངན་ལས་འདས་པ་ནི་ཞི་བ་ཡིན་ཟེར་ཡ་གི་དེ་འདྲའི་གི་ད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་ལ་སེམས་ཀྱི་གཏིང་ནས་ཁས་ལེན་ཡོད་པ་བྱས། རེད་བ། དམ་བཅའ་ཡོད་པ་བྱས། ཁས་ལེན་ཡོད་པ་བྱས། ཡིན་ན་ཡང་། ཨ་ནི་གང་ཟག་དེ་ལ་སྔོན་མ་ཁོ་རང་གིས་སྐྱབས་འགྲོ་བླངས་ཡོད་ན་ཡང་སྐྱབས་འགྲོ་བཏང་ཚར་བ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ད་སྐྱབས་འགྲོ་སྐོར་དེ་སྔོན་མ་ང་ཚོ་ད་དམིགས་བསལ་གྱི་དེ་ནས་སློབ་ཚན་གཅིག་ནང་ལ་འགྲོ་ཚར་བ་རེད་ད། ད་དེ་ཨ་ནི་འདི་ནང་ལ་ད་ལྟ་ང་ཚོ་ག་ཚོད་སློབ་མ་གསར་པ་ཡོད་ན་དེ་ངེས་པར་དུ་ཡ་ཡི་གེ་ལ་ང་ཚོ་སྐྱབས་འགྲོ་སྐོར་ལ་ཡང་སྔོན་མའི་གི་སྒྲ་འཇུག་དེ་ཚོ་ཉན་དགོས་རེད་པ། དེ་ཡིན་དུས་ཙང་ད་ང་ཚོ་འདི་སྔོན་མ་ནང་བཞིན་ཞིབ་ཚགས་པོ་དེ་འགྲོ་མི་དགོས་པའི་ཐོག་ནས། ནང་པ་ཡིན་མ་ཡིན་དེ་ག་པར་བལྟ་དགོས་རེད་ཟེར་ན། ཡང་མིན་ན་སྐྱབས་འགྲོ་རྩ་ནས་ཐོབ་མེད་མཁན་ཅིག་སྐྱབས་འགྲོ་རྒྱུད་ལ་མི་ལྡན་མཁན་ཅིག་ཡང་མིན་ན། སྔོན་མ་སྐྱབས་འགྲོ་ཐོབ་ཡོད་ན་ཡང་སྐྱབས་འགྲོ་དེ་ལ་སྐྱོན་ཞུགས་ནས་གཏོང་ཚར་མཁན་ཅིག་གཏོང་ཚར་བ་ཡིན་ན་ནང་པ་ཆགས་ཀྱི་ཡོད་མ་རེད། དེ་འདྲའི་དེ་སངས་རྒྱས་ལ་དད་པ་ཡོད་ཆོག་གི་རེད། ཆོས་ལ་དད་པ་ཡོད་ཆོག་གི་རེད། དགེ་འདུན་ལ་དད་པ་ཡོད་ཆོག་གི་རེད། སངས་རྒྱས་དང་ཆོས་དང་དགེ་འདུན་ལ་དད་པ་ཡོད་པ་ཙམ་གྱིས་ཁོ་ནང་པ་ཡིན་རྩ་ནས་ཟེར་གྱི་ཡོད་མ་རེད། ནང་པ་ཡིན་མ་ཡིན་དེ་ག་པར་བལྟ་དགོས་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ནས་གསུངས་པ་ནང་བཞིན་བྱས་ནས་སྐྱབས་འགྲོ་ཐོག་ལ་མ་གཏོང་བ་ཅིག་དགོས་ཀྱི་རེད་པ། སྐྱབས་འགྲོ་སྔོན་མ་ཐོབ་ཡོད་ན་ཡང་། སྐྱབས་འགྲོ་གཏོང་ཚར་ན། སྐྱབས་འགྲོ་གཏོང་སོང་ན་སངས་རྒྱས་ལ་དད་པ་མེད་མཁན་ཆགས་དགོས་མ་རེད་ད། དཔེར་ན་སངས་རྒྱས་ལ་ཡང་སེམས་རྩེ་གཅིག་དད་པ་ག་ས། སངས་རྒྱས་ལ་ཡང་དད་པ་ཤུགས་ཆེན་པོ་ཡོད། འཇིག་རྟེན་པའི་ལྷ་ལ་སོགས་པ་དེ་འདྲ་ལ་ཡང་དད་པ་ཤུགས་ཆེན་པོ་ཡོད་པ་ཡིན་ན། དཔེ་དེ་བློ་གཅིག་སེམས་གཅིག་གིས་འཇིག་རྟེན་པའི་ལྷ་ལ་ཡང་དད་པ་ཡོད་པ། སངས་རྒྱས་ལ་ཡང་ཡིད་ཆེས་ཡོད་པ་དེ་འདྲ་བྱས་ན་སྐྱབས་འགྲོ་གཏོང་འགྲོ་རེད། ག་རེ་ཟེར་ན། འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་བ་དེ་གིས་སྐྱབས་ལ་སྙིང་རྗེ་ཆགས་པ་ཡིན་ཙང་སྐྱབས་འགྲོ་གཏོང་འགྲོ་གི་རེད། སྔོན་མ་ང་ཚོ་སྐྱབས་འགྲོ་གི་གཏོང་རྒྱུ་དེ་སྔོན་མ་སྐྱབས་སུ་མཆི་དེ་སྐབས་ལ་ཞུས་ཚར་བ། སྐྱབས་འགྲོ་གཏོང་ཚར་རེད། གང་ཟག་དེ་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཡིད་ཆེས་ཡོད་རེད་དེ། སྐྱབས་འགྲོ་གཏོང་ཚར་རེད། ཡིན་ན་ཡང་གང་ཟག་ཁོ་རང་གིས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་ཆོག་གི་རེད། དེ་འདྲ་ཡིན་ཙང་དེ་ནང་པའི་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད་རེད་མ་གཏོགས་ནང་པ་ངོ་མ་ཆགས་ཐུབ་ཡོད་མ་རེད། ག་རེ་ཟེར་དགོས་རེད། ཁ་སང་ང་ཚོ་སྔོན་མ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་སྐྱབས་འགྲོ་གཏོང་ཡས་ཀྱི་རྒྱུ་ཅིག་ཡོད་རེད་བ། སྐྱབས་འགྲོ་གཏོང་ཡས་ཀྱི་རྒྱུ་དེ་གནད་འགག་ཆེ་ཤོས་གཉིས་རེད། གཅིག་དེ་ག་རེ་ཟེར་ན་སྲོག་གི་ཆེད་དུ་བཏང་པ་ཡིན་ན། དཔེར་ན་ཆ་བཞག་ན། ཨ་ན་ངའི་སྐད་གོ་མི་འདུག་སྐད་གོ་གི་འདུག་སྐད་གོ་གི་འདུག་ཀྱང་། མགོ་ནས་ཅིག་ཞུ་བ། ཨ་ནི་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ། ཨ་ནི་སྐྱབས་འགྲོ་གཏོང་ཡས་ཀྱི་ད་རྒྱུ་གཙོ་བོ་གཉིས་བཞག་ཡོད་རེད། རེད་བ། སྐྱབས་འགྲོ་སྔོན་མ་ཐོབ་ཡོད་མཁན་དེ་རྒྱུ་གཙོ་བོ་གཉིས་བཞག་ཡོད་རེད། གཅིག་དེ་ག་རེ་ཟེར་ན་སྲོག་གི་ཆེད་དུ། ད་གོ་གི་འདུག་ཨོ་གོ་གི། རྒན་ལགས་ད་གོ་གི་འདུག་རྒན་ལགས་གོ་གི་འདུག་གས། ངས་དེ། གོ་གི་མི་འདུག་ཁྱོད་ནས་ཁྱོད་རང་དཔེ་དེ་དྲ་རྒྱ་ཧ་ཅང་སྐྱོ་བོ་རེད་ཤག་དེ་རྦད་དེ་འགག་འགྲོ་གི་འདུག་ད་ཕལ་ཆེར་ཏོག་ཙམ་ཡར་འགྲོ་བའི་ཚུལ་ལ་བྱས་སོང་། ཡ་ད་ངས་ཅིག་ཞུ་གི་ད། ཡ། ལགས་སེ། ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ། ཨ་ནི་སྐྱབས་འགྲོ་གཏོང་ཡས་ཀྱི་རྒྱུ་དེ་ལ་རྒྱུ་གཙོ་བོ་གཉིས་བཞག་ཡོད་རེད། རེད་བ། གཅིག་དེ་ག་རེ་ཟེར་ན། སྲོག་གི་ཆེད་དུ་སྐྱབས་འགྲོ་གཏོང་བ་དེ་རེད། སྲོག་གི་ཆེད་དུ་སྐྱབས་འགྲོ་གཏོང་བ་རེད་ད། སྲོག་གི་ཆེད་དུ་ཟེར་དུས་སྐབས་ལ། ཨ་ནི་ཁྱོད་རང་ག་རེ་ཟེར་དགོས་རེད། གལ་སྲིད། རེད་བ། སྐྱབས་ཡུལ་ལ་སེམས་རྩེ་གཅིག་པའི་གི་སྐྱབས་འགྲོ་བྱས་པ་ཡིན་ན་ཨ་ནི་ཁྱོད་རང་སྲོག་ཤོར་གི་རེད། ད་ཁྱོད་རང་ཨ་ནི་སྲོག་འདོན་ག་ཡང་མིན་ན་ཨ་ནི་སེམས་རྩེ་གཅིག་ཏུ་སྐྱབས་ཡུལ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སེམས་རྩེ་གཅིག་པའི་དད་པ་བྱ་ཡ་དེ། སེམས་རྩེ་གཅིག་གི་བློ་རྩེ་གཅིག་གི་དད་པ་བྱ་ཡ་དེ་བཏང་ག་ཟེར་ནས་ཁོ་ལ་དྲི་བ་ཅིག་བཀོད་པ་ཡིན་ན་ཨ་ནི་ཁོས་གི་བློ་རྩེ་གཅིག་གི་ཕ་གི་སྐྱབས་ཡུལ་ལ་དད་པ་བྱ་ཡ་དེ་བཏང་གི་ཡིན་ཟེར་གི་སེམས་ཀྱི་གཏིང་ནས་བློ་ཐག་ཆོད་སོང་ན། ཨ་ནི་དེ་དུས་སྐྱབས་འགྲོ་གཏོང་འགྲོ་རེད་བ། དེ་གཅིག་རེད་བ། གཉིས་པ་དེ་ག་རེ་ཡོད་རེད་ཟེར་ན་སྐྱབས་ལ་སྙིང་རྗེ་བྱེད་ཡ་དེ། སྐྱབས་ལ་སྙིང་རྗེ་བྱེད་ཟེར་དུས་སྐབས་ལ་དེ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་སྤྱིར་ན་སངས་རྒྱས་ལ་དད་པ་ཡོད། ཡང་དེ་མ་ཡིན་པའི་གི་དཔེ་འཇིག་རྟེན་པའི་ལྷ། རེད་བ། འཇིག་རྟེན་པའི་ལྷ་དེ་འདྲས་ལ་ཡང་སེམས་རྩེ་གཅིག་པའི་དད་པ་འདྲ་པོ་དེ་འདྲས་བཞག་པ་ཡིན་ན་ཨ་ནི་སྐྱབས་འགྲོ་རང་བཞིན་གྱིས་གཏོང་འགྲོ་གི་རེད། ཁོ་རང་སངས་རྒྱས་ལ་དད་པ་ཡོད་རེད་དེ་ཡིན་ནའི་དད་པ་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སེམས་རྩེ་གཅིག་པ་མ་བཞག་པ་ཡིན་ན་སྔས་མ་ང་ཚོ་སྐྱབས་སེམས་ཀྱི་སློབ་ཁྲིད་ཅིག་འདི་ངས་ཡང་ཡང་ཞུས་པ་ཡིན་པ། སེམས་རྩེ་གཅིག་ཏུ། སངས་རྒྱས་ལ་སེམས་རྩེ་གཅིག་པའི་དད་པ་བཞག་དགོས་རེད་མ་གཏོགས། ཨ་ནི་ཕུད་ཅིག་བློ་གཏད་བཅོལ་ས་འདྲ་པོ་དེ་སངས་རྒྱས་ལ་མ་བྱས་པ་བྱས། ཕུད་ཅིག་བློ་གཏད་དེ་འཇིག་རྟེན་པའི་ལྷ་གཞན་པ་ཅིག་ལ་བྱས་པ་ཡིན་ན་ཨ་ནི་སྐྱབས་འགྲོ་རང་བཞིན་གྱིས་གཏོང་འགྲོ་གི་རེད་བ། ཡིན་ནའི་དེ་འདྲའི་གང་ཟག་དེ་སངས་རྒྱས་ལ་དད་པ་ཡོད་ཀྱང་ནང་པ་ཆགས་ཀྱི་ཡོད་མ་རེད་ཁོ། སྐྱབས་འགྲོ་ཉམས་ཚར་རེད། གཏོང་ཚར་རེད། ཡིན་ན་ཡང་གང་ཟག་དེ་གི་རྗེས་ལ་ཏང་ཀ་ཏག་གི་ཤ་ཤ་ཞིག་ཡོད་ངེས་དེ་འདྲ་ཡོད་ཆོག་གི་རེད། འོ་ད་དེ་རེད། དེ་འདྲ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ལ་ནང་པ་མ་ཡིན་པ་དེ་ཧ་ཅང་གསལ་པོ་བཞག་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱས་ཙང་དེ་འདྲའི་གང་ཟག་དེ་ཚོ་ལ་ཟེར་བ། སངས་རྒྱས་དང་ཆོས་དང་དགེ་འདུན་ལ་དད་པ་ད་དུང་ལྷག་ཡོད་རེད། ད་ག་ནང་བཞིན་ཏང་ཀ་ཏག་གི་ཤ་ཞིག་ཁས་ལེན་མཁན་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ལ་ནང་པ་མ་ཡིན་མཁན་དེ་འོ་དེ་བཞག་དགོས་རེད། གསལ་པོ་བཞག་པ་ཡིན་ན། ད་ལྟ་དེ་འདྲའི་དེ་ལ་ཏང་ཀ་ཏག་གི་ཤ་ཞིག་ཁས་ལེན་མཁན་ཅིག་ཡོད་ན་ཟེར་གི་བ་རེད་ད། ཏང་ཀ་ཏག་གི་དེ་འདྲའི་དེ་ལ་ཏང་ཀ་ཏག་གི་ཤ་ཞིག་ཁས་ལེན་མཁན་ཅིག་ཡོང་ཆོག་གི་རེད། དེ་འདྲའི་ཁས་ལེན་མཁན་གྱི་གང་ཟག་དེ་ཨ་ནི་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་རེད་མ་གཏོགས་ནང་པ་རེད་གི་མ་རེད་དེ་རེད། ད་ཚུར་བསམ་བློ་བཏང་པ་ཡིན་ན་ཨ་ནི་ནང་པ་ཡིན་ལ་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་མ་ཡིན་མཁན་དེ་ག་འདྲ་བཞག་དགོས་རེད་ཟེར་ན། ད་དེ་ལས་སླ་པོ་རེད་བ། དཔེར་ན་ཆ་བཞག་ན་དཔེ་དེ་སེམས་རྩེ་གཅིག་པའི་སངས་རྒྱས་དང་ཆོས་དང་དགེ་འདུན་ལ་དད་པ་དང་སྐྱབས་འགྲོ་ཡོད་པ་ཅིག་ཡིན་ན་ཡང་གྲུབ་མཐའ་ལ་ཞུགས་ཐུབ་ཡོད་མ་རེད་ཁོ། དཔེར་ན་དེ་ང་ཚོ་ད་མི་མང་དཀྱུས་མའི་ནང་ལ་དེ་འདྲའི་ཁེངས་བསྡད་ཡོད་རེད་བ། ནང་པའི་གྲུབ་མཐའ་ཟེར་དེ་ག་རེ་ཡིན་བློ་སྦྱོང་ཡོད་མ་རེད། ཡིན་ན་ཡང་ཁོ་རང་སེམས་རྩེ་གཅིག་པའི་གི་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་འགྲོ་བླངས་ཡོད་རེད། བླངས་པ་ནང་བཞིན་བྱས་ནས་སྐྱབས་འགྲོ་ད་དུང་མ་ཉམས་པ་བྱས་ནས་ཡག་པོ་བྱས་ནས་ཡོད་མཁན་དེ་འདྲ་ཡོད་རེད། དེ་འདྲ་དེ་ནང་པ་རེད་དེ་ཡིན་ན་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་མ་རེད། དེ་ནི་ག་རེ་ཟེར་ད་ནང་པ་དང་ནང་པའི་གྲུབ་མཐའ་སྨྲ་བ་གཉིས་ཀ་ཡིན་ངེས་ཀྱི་མཚན་གཞི་འདྲ་པོ་དེ། མགོན་པོ་ཀླུ་སྒྲུབ་ལྟ་བུ། སློབ་དཔོན་ཐོགས་མེད་ལྟ་བུ། ཟླ་བ་གྲགས་པ་ལྟ་བུ། སློབ་དཔོན་ཞི་བ་ལྷ་ལྟ་བུ་དེ་ཚོ་བཞག་ཆོག་རེད། ད་གཉིས་ཀ་ཡིན་ངེས་དེ། དེ་ནང་བཞིན་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཕྱི་རོལ་པ་དང་ཨ་ནི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ལ་ཡང་ད་ག་ནང་བཞིན་བྱས་པ་རེད་མི་ཤེས་ཡོད་རེད། འདི་ཞུ་ཡ་ཅིག་བྱས། ཨ་ནི་ཁ་སང་ངས་ཞུས་ཡོད་རེད་པས། ད་དེ་དྲན་པ་ཡོད་ཅེས་ཟེར་བྱ་ག་རེ་ཟེར་ན། ཏང་ཀ་ཏག་གི་ཕྱག་རྒྱ་བཞི་གི་ནང་ནས་ཏང་ཀ་ཏག་གི་ཕྱག་རྒྱ་བཞི་ཟེར་ཡ་དེ། ད་ནང་པའི་གི་མཚོན་རྟགས་ལྟ་བུ་ཆགས་བསྡད་ཡོད་རེད། ནང་པའི་གྲུབ་མཐའ་གི་མཚོན་རྟགས་ལྟ་བུ་དེ་རེད། དཔེར་ན་ང་ཚོ་ཨ་ནི་རྒྱལ་ཁབ་ཅིག་ལ་རྒྱལ་དར་ལྟ་བུ་དེ་རེད། རྒྱལ་ཁབ་ཁོ་རང་ལ་མཚོན་རྟགས་དེ་ག་རེ། ཁོ་རང་ཚོ་གི་ད་རྒྱལ་ཁབ་ཀྱི་དར་ཆ་དེ་རེད་བ། དེ་ནང་བཞིན་བྱས་ནས་ནང་པའི་གྲུབ་མཐའ་གི་མཚོན་རྟགས་ལྟ་བུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཏང་ཀ་ཏག་གི་ཕྱག་རྒྱ་བཞི་དེ་ཆགས་བསྡད་ཡོད་རེད། ཏང་ཀ་ཏག་གི་ཕྱག་རྒྱ་བཞི་པོ་དེ་ནང་པའི་གྲུབ་མཐའ་གི་ད་མཚོན་རྟགས་ལྟ་བུ་ཆགས་བསྡད་ཡོད་རེད། ནང་པའི་མཚོན་རྟགས་ལྟ་བུ་ཆགས་བསྡད་ཡོད་རེད། ནང་པའི་གྲུབ་མཐའི་གི་མཚོན་རྟགས་ལྟ་བུ་ཆགས་བསྡད་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ཨ་ནི་ང་ཚོ་རྒྱལ་ཁབ་ཅིག་གི་རྒྱལ་དར་ལྟ་བུ་དེ་རེད་ཟེར། དེ་འདྲ་ཡིན་ཙང་ཨ་ནི་ཏང་ཀ་ཏག་གི་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ལ་ནང་པའི་གྲུབ་མཐའ་སྨྲ་བ། ཏང་ཀ་ཏག་གི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་དེ་ནི་ནང་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་བཞག་ན་འགྲིག་གི་རེད། ཏང་ཀ་ཏག་གི་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ནང་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་བཞག་ན་འགྲིག་གི་རེད་ཟེར། མཐའ་དེ་ལ་རིང་མ་བྱ་བ་ཞིག་ནི་བུ་དུ་ཕྱི་ལོགས་རྒྱག་ན་ཡག་མི་འགྲོ། གང་ཡིན་ཟེར་ན་ནང་པའི་གྲུབ་མཐའ་སྨྲ་བ་ཡིན་མཁན་དེ་ལྷ་ལ་ཡོད་ཀྱི་རེད་བ། གང་ཟག་སུའི་ཧྲོ་མིན། ད་དེ་ན་ནི་ཏང་ཀ་ཏག་གི་ཕྱག་རྒྱ་བཞི་གི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་བཞག་ཡོང་དུས་ཙང་ནི། དེ་ནང་ལ་ཡོད་བསྡད་པའི་གི་བདག་མེད་དེ་ལ། དེ་ནི་རྟག་གཅིག་རང་དབང་ཅན་གྱི་བདག་མེད་བཞག་པ་ཡིན་ན་ཡག་ག་ཡོད་རེད། ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི། ག་རེ་ཟེར་ན་ནང་པའི་གྲུབ་མཐའ་སྨྲ་བ་ཡིན་ན། ཨ་ནི་ཏང་ཀ་ཏག་གི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་ཅིག་དགོས་ཀྱི་ཡོད་ན་ཨ་ནི་དཔེར་ན་བྱེ་བྲག་སྨྲ་བའི་སྡེ་པའི་ནང་གི་གནས་མ་བུའི་སྡེ་པ་ལྟ་བུ་དེ་ནང་པའི་གྲུབ་མཐའ་སྨྲ་བ་ཆགས་བསྡད་རེད། ཏང་ཀ་ཏག་གི་ཕྱག་རྒྱ་བཞི་གི་ནང་ནས་དེ་གི་རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་མ་གཏོགས་ཅིག་གི་སྤྱིར་ན་གང་ཟག་བདག་མེད་དེ་ཁས་ལེན་གྱི་ཡོད་མ་རེད། དེ་སྲིད་དེ་ཏང་ཀ་ཏག་གི་ཕྱག་རྒྱ་བཞི་གི་ནང་ནས་མཚན་ཉིད་བཞག་འོང་དུས་ཟེར་གྱི་ད། ཏང་ཀ་ཏག་གི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་བཞག་འོང་དུས། དེ་མཚན་ཉིད་བཞག་དེ་ནང་ཡོད་པའི་གི་དེ་ནི་བདག་མེད་དེ། བདག་མེད་དེ་ལ་རྟག་གཅིག་རང་དབང་ཅན་གྱི་བདག་མེད་ཁས་ལེན་པ་ཡིན་ན་ཡང་འགྲིག་ངེས་ཀྱི་བསམ་བློ་བཏང་ན་ ཡག་ག་ཡོད་རེད། ཁ་ཐུག་ཁོ་རང་བདག་མེད་ཟེར་ཡ་དེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ། ད་ལྟ་དེ་གི་གནས་མ་བུ་སྡེ་པས་ཁས་ལེན་གི་མ་རེད། ད་དེ་མ་ཡིན་པའི་གི་ང་ཚོ་བཀའ་མའི་གཞན་པ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེར་ན། གནས་མ་བུའི་སྡེ་པ་ལྟ་བུ་དེ་གིས་ཆོས་ཐམས་ཅད་སྟོང་ཞིང་བདག་མེད་ཟེར་ཡ་དེ་ལྟ་སྤྱོད་རང་དབང་ཅན་གྱི་བདག་མེད་དེ་ལ་གོ་བ་ལེན་གི་རེད། དེ་གཅིག་བྱས། ད་དེ་མ་ཡིན་པའི་གི་ད་བྱེ་བྲག་སྨྲ་བ་གཞན་པ་དང་མདོ་སྡེ་པ་དང་། མདོ་སྡེ་པ་ལྟ་བུ་ཅིག་ཡིན་ན། ཨ་ནི། བདག་མེད་དེ་གང་ཟག་གི་བདག་མེད་ལ་གོ་བ་ལེན་གི་རེད། སེམས་ཙམ་པ་ལྟ་བུ་ཅིག་ཡིན་ན། དེ་གི་བདག་མེད་དེ་གཙོ་བོ་ག་རེ་ལ་གོ་བ་ལེན་གི་རེད་ཟེར་ན། གཟུང་འཛིན་རྫས་གཞན་བཀག་པའི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་ཆོས་ཀྱི་བདག་མེད་དེ་ལ་གོ་བ་ལེན་གི་རེད། དབུ་མ་རང་རྒྱུད་པ་ལྟ་བུ་ཅིག་ནི་ཁོ་རང་གིས་བཞག་པའི་བདེན་མེད་དེ་ལ་གོ་བ་ལེན་གི་རེད། ཐལ་འགྱུར་བ་ལྟ་བུ་ཅིག་ནི་ཁོ་རང་གིས་བཞག་པའི་བདེན་མེད་དེ་ལ་གོ་བ་ལེན་གི་རེད། འདུག་སེ་ནི་གོ་བ་ལེན་གི་རེད། བདག་མེད་ཟེར་དེ་གོ་བ་དེ། ག་རེ་ཟེར་རེད་ད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་དུས་སྐབས་ལ་དེ་ནང་ནས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་གི་ལྟ་བ་ཟེར་ཡ་དེ་ལྟ་གྲུབ་ལ་གོ་གི་ཡོད་རེད། ལྟ་གྲུབ་ཟེར་དུས་ཙ་ནི་གྲུབ་མཐའ་དང་གཅིག་པ་འདྲ་བོ་ཞིག་རེད། དཔེར་ན་ཆ་བཞག་ན་ལྟ་གྲུབ་ཟེར་ན། ཨ་ནི་གང་ཟག་ཁོ་རང་གིས་བརྟག་དཔྱད་ཡུན་རིང་པོ་གཏོང་རྒྱུ་མཚན་དང་གཏན་ཚིགས། རེད་བ། རིགས་པ་མང་པོ་བསམ་བློ་བཏང་ནས་དེའི་ཐོག་ནས་བརྟག་དཔྱད་ཡུན་རིང་པོ་གཏོང་ནས། བརྟག་དཔྱད་བྱས་པ་ལ་བརྟེན་ནས་སེམས་ལ་གཏན་འཁེལ་བའི་གྲུབ་དོན་ཅིག་སླེབས་ཡོང་དུས་སྐབས་ལ། དེ་སེམས་ལ་གཏན་འཁེལ་བའི་གྲུབ་དོན་དེ་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། ཨ་ནི་ལྟ་བ་ཟེར་གི་ཡོད་རེད། ལྟ་བ་གོ་བ་དེ་དེ་རེད། བཀའ་རྟགས་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ང་ཚོ་བོད་ཡིག་གི་ནང་ལ་བྱས་ན་བརྡ་རྙིང་པ། བཀའ་རྟགས་ཞེས་པ་ནི་དམ་བཅའ་རེད། དམ་བཅའ་བཀའ་རྟགས་ཟེར་དུས་སྐབས་ལ། དེའི་དམ་བཅའ་དེ། དེའི་དམ་བཅའ་དེ་ཁས་ལེན་གྱི་དམ་བཅའ་དེ་ལས་མི་འདའ་བ། དམ་བཅའ་དེ་ལས་མི་འདའ་བ་དེ་ལ་ཨ་ནི་བཀའ་རྟགས་ཟེར་གི་ཡོད་རེད། བཀའ་རྟགས་ཟེར་གོ་བ་དེ་དེ་རེད་འདུག་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་ཡ་དེ་ཕལ་ཆེར་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་དེ་དཔེར་ན་ཆ་བཞག་ན་ཡི་གེ་འདྲ་བོ་ཅིག་བྲིས་དུས་སྐབས་ལ་དོན་གྲུབ་རྒྱག་ཅིག་ཡོད་རེད་བ། ཐོང་ཁ་རྒྱག་ཅིག་ཡོད་རེད་བ། དོན་གྲུབ་རྒྱག་ཡ། དེ་གི་བཟོ་འདྲ་བོ་ཅིག་ནི་ཁོ་ཨ་ནི་དེ་གི་མཚོན་རྟགས་བཟོ་འདྲ་བོ་དེ་ལ་གོ་གི་ཡོད་རེད། ཕྱག་རྒྱ་ཞེས་ཡ་དེ་ད་གཙོ་བོ་དེ་མཚོན་རྟགས་འདྲ་བོ་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་གིན་ཞུས་པ་ནང་བཞིན་བྱས་ནས་ཁོ་མཚོན་རྟགས་བཟོ་འདྲ་བོ་ཅིག་ལ་གོ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ཅིག་རེད་བ། རྒྱ་གར་དང་རྒྱ་གར་བར་གྱི་གྲོས་ཆོད་འདྲ་བོ་བཞག་དུས་སྐབས་ལ་ཁོ་དོན་གྲུབ་ཐང་ཁ་རྒྱག་དགོས་རེད་བ། དེ་བརྟན་པོ་ཞིག་ཆགས་འགྲོ་དགོས་རེད་བ། རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་གན་རྒྱ་འདྲ་བོ་བཞག་དུས་སྐབས་ལ་ཡང་ཐང་ཁ་དང་དོན་གྲུབ་རྒྱག་པ་ཡིན་ན་ཡང་བརྟན་པོ་ཞིག་ཆགས་འགྲོ་དགོས་རེད་བ། དེ་སྐད་ཆ་དེ་ཆགས་ཀྱི་ཡོད་རེད་གོ་བ་དེ། ད་དེ་རིང་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ང་ཚོ་དེ་རིང་ངོ་སྤྲོད་བྱེད་ཐུབ་ཀྱི་མ་རེད། ད་དེ་ནང་བྱེད་ཐུབ་ཀྱི་མ་རེད། ཨ་ནི་ངས་གྲངས་ཀ་ཞིག་རྒྱག་གི་ཡོད་རེད་བ། འདུ་བྱེད་ཐམས་ཅད་མི་རྟག་པ། དེའི་སྐད་ཆ་མེད་པ་བྱས། ཁོ་འདུ་བྱེད་ཡོངས་སུ་རྫོགས་པ་དེ་མི་རྟག་པ་རེད། དེ་ཁོ་རང་ཇི་མ་ཇི་བཞིན་བྱས། ཨ་ནི་དེའི་ནང་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཞིག་འདུག་བ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ལ་སྣོན་པ་ཞིག་དགོས་རེད། ལས་ཉོན་གྱི་དབང་གིས་བྱུང་བའི་གི་ཟག་བཅས་གང་ཡིན་པ་དེ་སྡུག་བསྔལ་བ་ཡིན། དེ་ལ་སྣོན་པ་ཞིག་དགོས་པ་རེད་མ་གཏོགས་ཟག་བཅས་ཡིན་ཚད་ཚང་མ་སྡུག་བསྔལ་བ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། གྲུབ་མཐའ་གོང་མའི་ལུགས་ལ་བྱས་ན། དེ་འདྲ་ཡིན་ཙང་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་གོ་བ་དེ་ལས་ཉོན་གྱི་དབང་གིས་བྱུང་བའི་གི་ཟག་བཅས་ཡོངས་སུ་རྫོགས་པ་དེ་སྡུག་བསྔལ་ཡིན་རེད་བ། སྡུག་བསྔལ་བ་ཡིན། སྡུག་བསྔལ་གྱི་རང་བཞིན་ཡིན་ཟེར་བ། ཚོར་བ་སྡུག་བསྔལ་ཡིན་ཟེར་གྱི་ཡོད་མ་རེད་ད། ད་དཀའ་ངལ་རེད། སྡུག་བསྔལ་གྱི་རང་བཞིན་རེད་ཟེར་གྱི་ཡོད་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་གོ་བ་ད་ག་རང་བྱེད། ད་མྱ་ངན་ལས་འདས་པ་ཟེར་ཡ་དེ་ཞི་བ། ཞི་བ་ཟེར་བ་ཞི་བ་ཟེར་ཡ་ན་ཞི་བའི་དོན་དག་ནི་ག་ཚོད་ཕན་པའི་དོན་དག་ཡིན། ད་མཐར་ཐུག་གི་ཕན་གྱི་དོན་དག་དེ། མཐར་ཐུག་གི་ཕན་གྱི་དོན་དག་དེར་གོ་དགོས་ཀྱི་ཡོད་རེད་བསམ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེའི་ནང་ལ་ཨ་ནི་རེད་བ། ནང་པའི་ཆོས་ཡོངས་སུ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེའི་ནང་ལ་ནང་པའི་ཆོས་ཡོངས་སུ་རྫོགས་པ་དེ་དེ་ནི་བསྡུས་ནས་འགྲེལ་བཤད་རྒྱག་ཆོག་གི་རེད། ཧ་ཅང་གི་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འགྲེལ་བཤད་རྒྱག་འོང་དུས་དེའི་ནང་ལ་ད་ནང་པའི་གཞི་ལམ་འབྲས་གསུམ་ཡོངས་སུ་རྫོགས་པ་དེ་དེ་ནི་བསྡུས་ནས་ཨ་ནི་འགྲེལ་བཤད་རྒྱག་ཡོད་རེད། དེ་སྡོམ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འདི་ལ་མིང་གཞན་པ་ཅིག་བཏགས་དུས་སྐབས་ལ་ག་རེ་བཏགས་ཀྱི་རེད་ཟེར་ན་ཆོས་ཀྱི་སྡོམ་བཞི། ཆོས་ཀྱི་སྡོམ་བཞི་ཟེར་གྱི་རེད། འདི་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གྱི་རེད། འདི་ལ་མིང་གཞན་པ་བཏགས་འོང་དུས་སྐབས་ལ་ཆོས་ཀྱི་སྡོམ་བཞི། སྡོམ། ཆོས་སྡོམ་ཡག་གི་སྡོམ་བཞི། དེ་ཟེར་གྱི་རེད། དེ་རིང་ངས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་པོ་དེ་དེ་ནང་ནས་ད་ཅིག་ག་རེ་ཟེར་རེད། མིང་སྟོན་དགོས་ཡ་དེ་ག་རེ་བྱས་ནས་སྟོན་དགོས་པ་རེད་ཟེར་ན། ང་རང་ཚོ་ད་ལྟ་འདི་ནང་གྲུབ་མཐའ་ནང་ལ་ཕྱི་ནང་གི་ཁྱད་པར་དེ་འབྱེད་དགོས་རེད་བ། ཕྱི་ནང་གི་ཁྱད་པར་དེ་འབྱེད་དགོས་དུས་སྐབས་ལ་ཕྱི་ནང་གི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་འབྱེད་དགོས་དུས། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཕྱི་ནང་གི་གྲུབ་མཐའི་ཁྱད་པར་དེ་མ་འབྱེད་ན། ཨ་ནི་ག་རེ་ཟེར་དགོས་རེད། ད་འབྱེད་ཐབས་མེད་པ་ཡིན་ཙང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་སྐད་ཆ་ཞོར་ལ་ཨ་ནི་འདི་འདི་ཞིག་ཞུ་དགོས་གནད་འགག་དེ་ཐུག་དགོས་པ་རེད། གྲུབ་མཐའ་གཞན་པ་དེ་ཚོ་ནང་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་སློབ་དེབ་ནང་ལ་ཡོད་བསྡད་པའི་གྲུབ་མཐའ་རིན་ཆེན་འབྱུང་བ་འདི་ནང་ལ་དེ་མི་འདུག་ཟེར། ཡིན་ན་མེད་ན་ཡང་ད་གཞན་པ་ནས་ཚུར་ཁ་སྐོང་བྱེད་དགོས་རེད་དེ། ད་ང་ཚོ་ཅིག་རྟགས་ཀ་དག་གི་ཞེས་ཞུས་པ་དེ་གལ་སྲིད་འགྲེལ་བཤད་དགོས་ཀྱི་ཡོད་ན་ད་རྗེས་ལ་ང་ཚོ་དེ་སྲིད་གཞན་པ་ཞིག་བཙལ་ནས་རེད་བ། ཨ་ནི་ཉི་མ་གཅིག་བྱུང་ང་འགྲེལ་བཤད་རྒྱག་པ་ཡིན་ན་གསལ་པོ་ཆགས་ཀྱི་རེད། ད་རེས་དེའི་ནང་ཕར་འགྲོ་མི་དགོས་བྱས། ད་ང་ཚོ་དེ་གི་དཔེ་ཆ་གི་མཚམས་དེ་ཅིག་གཟིགས་རོགས་བྱེད་ཨ། ད་དཔེ་ཆ་གི་མཚམས་དེ་ནང་འདི་གསུངས་འདུག་ཨ། ནང་པ་དང་ག་ས་ཕྱི་པ་དང་ནང་པའི་ཁྱད་པར་ཡོད་དེ། སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་ནང་པ་དང་། ཨ་ནི་དཀོན་མཆོག་གསུམ་ལ་བློ་མི་གཏོད་པར་འཇིག་རྟེན་པའི་ལྷ་གཞན་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་གང་ཟག་དེ་ཕྱི་རོལ་པ། ད་འདི་ག་རེ་ཟེར་དགོས་རེད། ནང་པ་དང་ཕྱི་པའི་ཁྱད་པར་འབྱེད་ཡ་དེ་མ་གཏོགས། ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་འབྱེད་ཀྱི་ཡོད་མ་རེད། ནང་པ་དང་ཕྱི་པའི་ཁྱད་པར་དེ་དེའི་སྒོ་ནས་བཞག་པ་རེད། དེ་མཚན་ཉིད་མ་རེད་ད། ད་ཁོ་རང་ངོ་བོ་ངོས་འཛིན་བྱེད་ཡོང་དུས་སྐབས་ལ་དེ་འདྲ་ཞིག་རེད་ཟེར་གོ་ད། ཨ་ནི་གང་ཅི་ཅི་རེད་ཟེར་གོ་རེད་ཟེར་ན། སྙིང་ཐག་པ་ནས་ནང་པའི་གི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་ནང་པ་རེད་ཟེར་གོ་རེད་མ་གཏོགས་ཡང་ནང་པ་ཡིན་ཚད་ཚང་མ་ཚུད། ཨ་ནི་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དགོས་ཀྱི་རེད་པས། དགོས་ཀྱི་ཡོད་མ་རེད། དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་ཅིག་ཡིན་ན་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད་བ། ཁ་སང་ཞུས་པ་ནང་བཞིན་སྐྱབས་སུ་འགྲོ་དགོས་ཡ་ཡོད་མ་རེད། ཁོ་སྐྱབས་སུ་འགྲོ་བ་ལ་ཅིག་སྐྱབས་རོགས་ཅིག་དེའི་ཆེད་དུ་ཁོ་ལ་བློ་གཏོད་དགོས་རེད་བ། སངས་རྒྱས་ལ་སྐྱབས་དགོས་ཡ་ཁོ་རང་ཡོད་མ་རེད་བ། ད་འཇིགས་པ་མཐའ་དག་ལས་གྲོལ་བ་ཡིན་ཙང་། ཡིན་ན་ཡང་གང་ཟག་དེའི་རྗེས་ལ་ཁ་སང་ནས་ཞུས་པ་ནང་བཞིན་སྐྱབས་འགྲོ་མ་མྱོང་པ་ཡོད་རེད་ཟེར་ནས་ཞུས་བསྡད་པ་དེ་ཁ་སང་དེ་རེད། དེ་ཞིག་རྒན་ལགས་འགྲེལ་བཤད་སྐྱོན་སྐྱོན་ཞིག་སྐྱོན་རོགས་གནང་། ད་ལྟ་དེ་གསལ་པོ་གོ་མ་སོང་། དེ་ག་རེ་ཟེར་དགོས་རེད་ད། ནང་པའི་ངོ་བོ་ཙམ་མ་གཏོགས་འདིའི་མཚན་ཉིད་ལ་གོ་བ་ལེན་ན་འགྲིག་གི་མ་རེད། དཔེར་ན་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་ནང་པ་རེད་ཟེར་དགོས་པ་རེད་མ་གཏོགས་ཁོ་རང་གོ་བ་དེ་ངོ་བོ་ཙམ་བསྟན་དགོས་པ་རེད་མ་གཏོགས་དེ་ནང་པའི་མཚན་ཉིད་རེད་ད་ཟེར་དགོས་པ་མ་རེད། རྒྱུ་མཚན་ག་རེ་ཟེར་ན། ནང་པ་ཡིན་ན་ཕར་ཨ་ནི་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ཡིན་དགོས་ཀྱི་ཡོད་མ་རེད་པ། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ། ཨ་ནི་ནང་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་སྙིང་ཐག་པ་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་མ་རེད་པ། བདག་ཅག་གི་སྟོན་པ་དེ་སྐྱབས་སུ་འགྲོ་དགོས་ཀྱི་མ་རེད་པ། ག་རེ་བྱས་ནས་སྐྱབས་སུ་འགྲོ་དགོས་ཀྱི་མ་རེད་ཟེར་དུས་སྐབས་ལ་སྐྱབས་སུ་འགྲོ་བ་ལ་འཇིགས་པ་ཅིག་ལས་སྐྱོབ་པའི་དོན་དག་ལ་བློ་གཏོད་དགོས་རེད་པ། ད་སངས་རྒྱས་པའི་འཇིགས་པ་མཐའ་དག་ལས་གྲོལ་བ་ཡིན་ཙང་། ཨ་ནི་ཅིག་འཇིགས་པ་གང་ཡང་རུང་བ་ཅིག་ལས་སྐྱབས་པའི་དོན་དག་ལ་བློ་གཏད་ཡ་དེ་ཡོད་མ་རེད་པ། རེད་པ། སྐྱབས་གཞན་པ་ཅིག་ལ་བློ་གཏད་ཡ་དེ་ཡོད་མ་རེད་པ། དེ་མེད་དུས་ཁོ་རང་སྐྱབས་འགྲོ་ཐོབ་ལ་མ་མྱོང་པ་ཡིན་ན་ད་ག་རང་འགྲིག་གི་རེད་མ་གཏོགས་གང་ཟག་དེའི་རྗེས་ལ་སྐྱབས་འགྲོ་ཡོད་དགོས་མ་རེད་པ། སྐྱབས་འགྲོ་དངོས་སུ་ཡོད་དགོས་མ་རེད་པ། ཡིན་ན་ཁོ་ནང་པ་ཆགས་བསྡད་ཡོད་རེད་པ། ད་ངས་ད་ལྟ་ཞུ་ཡ་དེ། སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་ནང་པ་རེད་ཟེར་དགོས་པ་རེད་མ་གཏོགས་དེ་ནང་པའི་གི་ང་ཚོ་ཁྱབ་པ་དགོས་ཀྱི་གི་མཚན་ཉིད་དེ་རེད་ཟེར་དེ་ཟེར་དགོས་པ་མ་རེད། འོ་དེ་དེ་འདྲ་དེ་རེད། ད་གལ་སྲིད་མཚན་ཉིད་ཀྱི་བཞག་དགོས་ཀྱི་ཡོད་ན། དགེ་བཀྲ་ཤིས་དོན་གྲུབ། མཚན་ཉིད་བཞག་དགོས་ཀྱི་ཡོད་ན། ཨ་ནི་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་གམ། རེད་པ། སྐྱབས་འགྲོ། སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའམ། དེ་མ་མྱོང་བའི་གང་ཟག་དེ། ཡང་མིན་ན་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། ཡང་མིན་ན་སྐྱབས་འགྲོ་མ་མྱོང་བའི་གང་ཟག་དེ་གཉིས་གང་རུང་དེ་ཨ་ནི་ནང་པའི་མཚན་ཉིད་བཞག་ན་འགྲིག་གི་རེད། མཚན་ཉིད་ངོ་མ་ཅིག་དགོས་ཡོད་ན། ད་ཕྱི་རོལ་པ་ཟེར་དེ་གང་ཅིག་བཞག་རེད་ཟེར་ན་དཀོན་མཆོག་གསུམ་ལ་བློ་མི་གཏོད་པ། ད་ང་ཚོ་ནང་པའི་དཀོན་མཆོག་གསུམ་རེད་ད། ནང་པའི་སངས་རྒྱས་དང་ཆོས་དང་དགེ་འདུན་ལ་བློ་མི་གཏོད་པ། འཇིག་རྟེན་པའི་ལྷ་གཞན་ལ་ཨ་ནི་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་གང་ཟག་དེ་ཕྱི་རོལ་པ་ཡིན་ཟེར་བ། འོ་དེ་གསུང་གི་ཡོད་རེད། ག་རེ་ཟེར་དགོས་རེད་ད་དེ་བྱས། ཨ་ནི་ད་དེའི་འོག་དེ་ལ་ད་ད་གིན་གོང་མ་དེ་ནང་པ་དང་ཕྱི་པའི་ཁྱད་པར་རེད་སོང་ཨ། ད་ནང་པའི་གྲུབ་མཐའ་སྨྲ་བ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་བཞག་དགོས་རེད། དེ་ངས་ད་གིན་ཞུས་ཚར་བ་ཡིན། ད་གིན་དེ་ང་རང་ཚོ་ད་དཔེ་གསལ་པོ་བྱས། ད་འདི་གྲུབ་མཐའ་གཉིས་ནང་ལ་ཨ་ནི་ཁྱད་པར་དེ་ཨ་ནི་གཞན་པ་གཅིག་སྒོ་ནས་འབྱེད་ཀྱི་རེད། ད་ག་འདྲས་འབྱེད་དགོས་རེད་ཟེར་ན། ཕྱི་ནང་གི་གྲུབ་མཐའ་སྨྲ་བའི་ཁྱད་པར་ཡོད་དེ། ག་རེ་སྒོ་ནས་ཁྱད་པར་ཡོད་རེད། སྟོན་པའི་ཁྱད་པར། སྟོན་པ་པོ་སྐྱབས་སྟོན་པ་པོ་གི་སྟོན་པ་པོའི་ཁྱད་པར། བསྟན་རྒྱུ་གི་ཆོས་ཀྱི་ཁྱད་པར། སྟོན་པ་ཟེར་དུས་སྐབས་ལ་སྔོན་འཇུག་བ་ཡོད་འཇོག་ན་རོ་མེད་འཇོག་དེ་ལ་སྟོན་པ་ཟེར་དུས་སྐབས་ལ་སྟོན་པ་པོ་དེ་རེད་བ། བསྟན་པའི་ཁྱད་པར། ལྟ་བའི་ཁྱད་པར། ད་ནང་པའི་གྲུབ་མཐའ་སྨྲ་བ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་ཁྱད་པར་དེ་དེ་ཡོད་རེད། སྟོན་པའི་ཁྱད་པར་ཡོད་རེད། བསྟན་པའི་ཁྱད་པར་ཡོད་རེད། ལྟ་བའི་ཁྱད་པར་ཡོད་རེད། ད་དང་པོ་ནི་སྟོན་པའི་ཁྱད་པར་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། རང་སྡེ་རྣམས་ནི་སྟོན་པ་སྐྱེ་ཀུན་སྲིད་ཡོན་ཏན་ཀུན་རྫོགས་ཡིན། ཟེར་དུས་ང་ཚོ་ནང་པའི་སྟོན་པ་ཅིག་ཡོད་རེད་བ། ནང་པའི་སྟོན་པ་སྐྱབས་སྟོན་པ་པོ་དེ། ནང་པའི་གི་སྟོན་པ་སངས་རྒྱས་ལྟ་བུ་ཅིག་ཡིན་ན། སྐྱེ་ཀུན་སྲིད་ཡོན་ཏན་ཀུན་ལྡན་ཆགས་བསྡད་པ་རེད། སྐྱེ་ཡོངས་སུ་རྫོགས་པ་ཟེར་གྱི་ ཡོན་ཏན་ཡོངས་སུ་རྫོགས་བསྡད་མཁན་ཆགས་བསྡད་ཡོད་རེད། ཕྱི་རོལ་པའི་བསྟན་པ་དེ་གས་དེ་ག་རེ་ཟེར་དགོས་རེད། སྐྱོན་ཟད་ཡོད་མ་རེད་ལ་ཡོན་ཏན་ཡོངས་རྫོགས་ཡོད་མ་རེད། དེ་ཁོ་རང་ཚོ་གིས་ད་ག་རང་ཅིག་ག་རེ་ཟེར་ཁས་ལེན་པའི་བཟོ་འདྲ་བོ་ཅིག་ཡོད་རེད་པ། དཔེར་ན་ཆ་བཞག་ན། ཨ་ནི་ཕྱི་རོལ་པ་ཁོ་རང་ཚོ་གི་བསྟན་པ་དེ་ཚོ་གིས་ཨ་ནི་ག་རེ་ཡོད་རེད་ཟེར་ན་ཅིག་ཆགས་སྡང་ཡོད་འདུག་བ། འདོད་ཆགས་ཡོད་འདུག་བ། ཁོང་ཁྲོ་ངང་རྒྱུ་ཡོད་པ་དེ་འདྲས་ཡང་ཁོ་རང་ཚོ་ཁས་ལེན་གྱི་འདུག་བ། ཨ་ནི་ཅིག་རེད་བ། དེ་འདྲས་ཁོ་རང་ཚོ་ཁས་ལེན་གྱི་ཡོད་རེད་བ། དེ་འདྲས་ཡིན་དུས་ཙང་ནི་ད་ནང་པའི་བསྟན་པ་དང་ཕྱི་རོལ་པའི་བསྟན་པའི་ཁྱད་པར་དེ་ལ་ནང་པའི་བསྟན་པ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་རེད་བ། ད་སྐྱོན་ཀུན་ཟད་ཟེར་དུས་སྐབས་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་ལས་གྲོལ་བ། ཡང་མིན་ན་ད་ཉེས་པ་མཐའ་དག་ལས་གྲོལ་བ། སྡུག་བསྔལ་མཐའ་དག་ལས་གྲོལ་བ། སྐྱོན་མཐའ་དག་ལས་གྲོལ་བ། ད་ཡོན་ཏན་ཀུན་ལྡན་ཟེར་ཡོང་དུས་སྐབས་ལ་ད་སྤངས་པའི་ཡོན་ཏན་ཡིན་ན་འདྲ། རྟོགས་པའི་ཡོན་ཏན་ཡིན་ན་འདྲ། ཡང་མིན་ན་ཅིག་སྐུའི་ཡོན་ཏན་ཡིན་ན་འདྲ། སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་བསྡད་མཁན། དེ་འདྲའི་ཅིག་ལ་ནང་པ་དེ་འདྲ་ཆགས་བསྡད་པ་རེད། ད་ང་ཚོ་ག་རེ་ཟེར་དགོས་རེད། ཕྱི་རོལ་པའི་སྟོན་པ། སྟོན་པ་པོ། སྟོན་པ་དེ་སྐྱོན་ཀུན་ཟད་ཆགས་ཀྱི་ཡོད་མ་རེད། ཡོན་ཏན་ཀུན་ལྡན་ཆགས་ཀྱི་ཡོད་མ་རེད། ད་དེ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ནི་ཕྱི་རོལ་པའི་བསྟན་པ་དེ་གི་དེ་ལ་ཤེས་སྒྲིབ་ཏུ་ཕར་བཞག་ཤོག་ད། ག་རེ་ཟེར་དགོས་རེད། ཅིག་ཉེས་སྒྲིབ་ཀྱི་ཆ་ཤས་གཅིག་ཡང་ད་སྤང་ཐུབ་ཡོད་མ་རེད་བ། ད་ཁོ་རང་ཚོ་ལ་བཀའ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ཅིག་ཉོན་མོངས་རགས་པ་དེ་གི་དེ། ཡང་མངོན་གྱུར་ཙམ་ཞིག་ཕར་མགོ་མནན་པ་འདྲ་བོ་དེ་འདྲ་ཡོང་ཐུབ་ཀྱི་འདུག་ཨ། དེ་མ་གཏོགས་ཅིག་གིས་ཨ་ནི་པའི་ཤེས་སྒྲིབ་སྤོང་བ་ཕར་བཞག་ཤོག་ཉེས་སྒྲིབ་ཁོ་རང་། ཉེས་སྒྲིབ་ག་ཚོད་ཡོད་ན་ཉེས་སྒྲིབ་སྣ་གཅིག་ཨ་ནི་གཙང་མ་གཙང་རྐྱང་སྤོང་ཐུབ་པ་དེ་འདྲ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྐྱོན་ཟད་པའི་ཆ་ནས། ནང་པའི་བསྟན་པ་དང་ཕྱི་རོལ་པའི་བསྟན་པ་མ་འདྲ་བའི་ཁྱད་པར་གཅིག་དེ་རེད་བ། ད་ཡོན་ཏན་ཚུར་རྫོགས་ཡ་དེ། ད་ག་རེད་ཁོ་ཨ་ནི། དཔེར་ན་ངས་དཔེ་བྱས་ནས་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་དབང་ཕྱུག་པ་ལྟ་བུ་ཅིག་ཕྱི་རོལ་པ་དབང་ཕྱུག་པ་ལྟ་བུ་ཅིག་ཡིན་ན། ཨ་ནི་སྣོད་བཅུད་ཐམས་ཅད་དེ་བྱེད་པ་པོ་དེ་དབང་ཕྱུག་བཞག་དགོས་རེད་བ། ཡིན་ན་ཡང་དབང་ཕྱུག་གིས་བྱེད་ཀྱི་རེད་དེ་ནས་ཤེས་ཀྱི་རེད་པས་ཟེར་ན་ཤེས་ཀྱི་མ་རེད་ཟེར་ཏེ་ཁོ་རང་ཚོ་ཚུར་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ཤེས་བྱ་ཡོངས་སུ་རྫོགས་པ་མཁྱེན་པའི་མཁྱེན་པ་དེ་ཁོ་རང་ཚོ་བསྟན་པ་ལ་ཡོད་དགོས་ཀྱི་ཡོད་མ་རེད། དེ་མེད་དུས་ཡོན་ཏན་ཀུན་རྫོགས་ཡང་ཆགས་ཀྱི་མི་འདུག་བ། ད་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནང་པའི་བསྟན་པ་ནི་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་རྫོགས་ཡིན། ཨ་ནི་ཕྱི་རོལ་པའི་བསྟན་པ་ནི་ད་དེ་ལས་ལྡོག་དེ་རེད། སྐྱོན་ཀུན་ཟད་དང་ཡོན་ཏན་ཀུན་རྫོགས་ཆགས་ཀྱི་ཡོད་མ་རེད། ད་དེ་སྟོན་པའི་ཁྱད་པར་ཅིག་ད། བསྟན་པའི་ཁྱད་པར། བསྟན་པའི་ཁྱད་པར་ག་རེ་ཟེར་ན། བསྟན་པ་དེ་ནང་པའི་བསྟན་པ་དེ་འཚེ་བ་མེད་པ། ད་ག་རེ་ཟེར་དགོས་རེད། འཚེ་བ་མེད་པ་ཟེར་དུས་སྐབས་ལ་ད། དཔེར་ན་ཆ་བཞག་ན་ད་ང་ཚོ་ཕྱི་རོལ་པའི་ད་ང་ཚོ་རྒྱ་གར་གྱི་ཆོས་ལུགས་ཀྱི་ནང་ལ་གཅེར་བུ་པ་ཟེར་མཁན་ཞིག་འདུག་བ། གཅེར་བུ་པ་ཟེར་མཁན་དེ་གིས་ད་སེམས་ཅན་གཅིག་ལ་ཡང་དེ་ནི་འཚེ་བ་བྱེད་ཀྱི་ཡོད་མ་རེད་ད། རྒྱ་གར་ཆོས་ལུགས་ནང་ལ་གཅེར་བུ་པ་ཟེར་མཁན་དེ་གིས་སེམས་ཅན་གཅིག་ལ་ཡང་འཚེ་བ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་དང་ནང་པའི་གི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། རྒྱ་ཆེ་ཆུང་གི་ཁྱད་པར་བྱས་ན་ནང་པའི་བསམ་པ་དེ་རྒྱ་ཆེ་བ་ཡོད་རེད། ཁོང་ཚོ་གིས་དཔེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཨ་ནི་དཔེ་འཚེ་བ་མེད་པའི་བསམ་པ་དེ་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། ཡིན་ནའང་ཁོ་རང་ཚོ་གི་མཐོང་ཐོས་མྱོང་གསུམ་ཡོད་བསྡད་མཁན་གྱི་སྲོག་ཆགས་དུད་འགྲོ་ཡིན་ན་འདྲ་འབུ། དེ་འདྲའི་གང་ལྟར་གྱི་སྲོག་དང་ལྡན་པའི་གང་ཟག་ཅིག་ནི་ཁོང་ཚོ་གིས་འཚེ་བ་སྤང་གི་འདུག་བ། ད་དེ་དང་ད་ང་རང་ཚོ་འཚེ་བ་མེད་པ་ཟེར་ཡ་དེ་ཁོ་རང་ཚོ་གི་བསྟན་པ་ཡོད་རེད་བ། གཅེར་བུ་པའི་བསྟན་པའི་གི་ཐོག་ཀ་དེ་ལ། དེ་ག་རེ་དེ་ལ་མི་ག་གཡུ་འབྲུག་ཟེར་མ་རེད་པས། དེ་གོ་བོ་དེ། རི་མོ་གོ་བོ་བྱས་པ་གཡུ་འབྲུག་ཟེར་དེ་བཞག་ནས་དེ་དཀྱིལ་མ་དེ་ལ་ག་རེ་ཡོད་རེད་ཟེར་ན་སཾ་སྐྲྀཏ་སྐད་ཀྱི་ཐོག་ནས་ཨ་ཧིང་ས་ཟེར་ཡ་དེ་ཡོད་རེད། ཨ་ཧིང་ས་ཟེར་ཡ་དེ་འཚེ་བ་མེད་པ། དེ་ཁོ་རང་ཚོ་བསྟན་པའི་གི་ཐོག་ཀ་ལ་དེ་ང་ཚོ་གཡུ་འབྲུག་གི་རི་མོ་བྱས་པ་རེད། དེ་དཀྱིལ་མ་དེ་ལ་སཾ་སྐྲྀཏ་སྐད་ཀྱི་ཐོག་ནས་ཨ་ཧིང་ས་ཟེར་ཡ་དེ་གི་ཚིག་དེ་བྲིས་ཡོད་རེད། དེ་འཚེ་བ་མེད་པ། སེམས་ཅན་གཅིག་ལ་འཚེ་བ་བྱེད་དགོས་མ་རེད། ཡིན་ན་ཡང་ང་ཚོ་ནང་པ་དང་ཁྱད་པར་ག་རེ་ཡོད་རེད། ནང་པའི་རྒྱ་ཆེ་ཆུང་ཁྱད་པར་ཡོད་རེད། ཁོ་ཚོ་གི་དཔེ་དེ་ནམ་མཁའི་མཐས་གཏུགས་ཀྱི་སེམས་ཅན་ལ་བསམ་བློ་བཏང་དགོས་མ་རེད། སྤྱིར་བཏང་ཁོ་རང་ཉེ་འཁོར་ལ་ཡོད་དེ་གང་ལྟར་ཀྱང་ག་ས་ད་ཅིག་སྲོག་དང་ལྡན་པའི་སེམས་ཅན་གྱི་འཕྲད་སོང་ན་འཚེ་བ་བྱེད་ཀྱི་མེད་ཟེར་ཡ་དེ་རེད། ད་གཅེར་བུ་པའི་ཆོས་ལུགས་མ་གཏོགས་པའི་རེད་ད། གཅེར་བུ་པའི་ཆོས་ལུགས་དེ་སྤྱིར་བཏང་འཚེ་བ་མེད་པ་རེད་དེ། ནང་པའི་གི་འཚེ་བ་མེད་པའི་བསམ་བློ་འཁོར་སྟངས་དང་རྒྱ་ཆེ་ཆུང་གི་ཁྱད་པར་འདུག་བ། དེ་དང་པོ་དེ་བྱས། ད་གཅེར་བུ་པ་མ་གཏོགས་པའི་ང་ཚོ་གནའ་སྔ་མོ་རྒྱ་གར་ལ་བྱུང་བྱང་ཆུབ་ཀྱི་ཨ་ནི་ང་ཚོ་ཆོས་ལུགས་གྲུབ་མཐའ་ཡིན་ན་འདྲ། དེ་རིང་སང་ཉིན་དཔེར་ན་ཆ་བཞག་ན་ཁ་ཆེ་དང་ཨ་ནི་ཡེ་ཤུ་དང་དེ་ཚོ་གི་ང་ཚོ་གྲུབ་མཐའ་གསར་མ་ཟེར་དགོས་རེད་བ། དེ་ཚོ་ཡིན་ན་འདྲ། སེམས་ཅན་མཐའ་དག་ལ་འཚེ་བ་སྤོང་བ་དེ་མི་འདུག་བ། དཔེར་ན་ཆ་བཞག་ན་སྲོག་ཆགས་པའི་དུད་འགྲོ་གི་རིགས་དེ་དཀོན་མཆོག་གིས་ང་རང་ཚོ་ལ་ཟ་ཡ་དང་བེད་སྤྱོད་བཏང་ཡ་དེ་འདྲ་གནང་གི་ཡོད་རེད། དེ་འདྲའི་བསམ་བློ་དེ་འཁོར་ཡོང་དུས། དེ་ནི་དཔེ་ག་རེ་ཟེར་དགོས་རེད། སེམས་ཅན་སྲོག་ཆགས་པའི་ཉ་དང་བྱ་དང་ཨ་ནི་འབུ་སྲིན་དང་དེ་གས་དེ་དཔེ་ང་ཚོ་ག་རེ་ཟེར་ད་ཅིག་བདེ་སྡུག་གི་ཚོར་བ་ཡོད་པའི་སྣང་བ་འདྲ་པོ་ཅིག་ནི་འཁོར་གི་ཡོད་མ་རེད། དཔེ་ག་རེ་ཟེར་ང་ཚོ་ཚོད་མ་རང་གི་སྣང་བ་དེ་མ་གཏོགས། དེ་ཡིན་དུས་མི་འདུག་བ། དེ་རྒྱ་གར་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་རྙིང་པ་ཟེར་དགོས་རེད་པས། གྲུབ་མཐའ་རྙིང་པ་དེ་ཚོ་ནང་ལ་བྱས་པ་ཡིན་ན་ཡང་ཨ་ནི་དམར་མཆོད་ཕུལ་ཡ་དེ་འདྲས། དཔེར་ན་ཆ་བཞག་ན་དུས་ཚོད་གཅིག་ལ་ཨ་ནི་ཧིན་དི་གི་ད་ལྟ་ནེ་པ་ལི་ལྟ་བུ་ཅིག་ཡིན་ན་སེམས་ཅན་ག་ཚོད་བསད་ཀྱི་འདུག་དེ་ཁོང་ཚོ་ཆོས་བྱེད་པའི་སྐད་ཆ་རེད་ད། བྱས་ཙང་སེམས་ཅན་ཡོངས་རྫོགས་ལ་འཚེ་བ་མེད་པ་ཟེར་ཡ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁ་ཆེ་ཡང་གཅིག་པ་རེད། དེ་བྱེད་དུས་འཚེ་བ་མེད་པ་ཟེར་དུས་སྐབས་ལ་སེམས་ཅན་མཐའ་དག་ལ་འཚེ་བ་སྤང་དགོས་རེད། དེ་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཡོངས་སུ་རྫོགས་པ་དེ་ལ་དཔེ་འཚེ་བ་སྤང་དགོས་རེད་ཟེར་ཡ་གི་སྐད་ཆ་བཤད་ཡ་དེ། བདག་ཅག་གི་སྟོན་པ་ཉག་གཅིག་མ་གཏོགས་འཇིག་རྟེན་འདིའི་ཐོག་ལ་སྟོན་པ་སུ་གཅིག་གིས་དེ་གསུང་ཐུབ་ཡོད་མ་རེད། ད་དེ་རེད། 其他的那些教派。 ད་ལྟ་རྒན་ལགས་གཅེར་བུ་པ་ཡོད་རེད་བ། གཅེར་བུ་པའི་བསྟན་པ་ཅིག་ཡོད་རེད་བ། བསྟན་པ་དེ་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་བརྙན་དང་ཧ་ཅང་འདྲ་པོ་ཡོད་རེད། ད་ཁོའི་སྐུ་བརྙན་ཅིག་ཡོད་རེད་བ། སྐུ་བརྙན་དེ་གི་ང་ཚོ་སྙིང་ག་དེ་ལ་ད་ལྟ་གཡུང་དྲུང་གི་རི་མོ་ཅིག་ཡོད་རེད། གཡུང་དྲུང་གི་རི་མོ་ཅིག་ཡོད་རེད་བ། རི་མོ་དེ་གི་དཀྱིལ་ལ་ག་རེ་ཡོད་རེད་པས་ཟེར་ན། སཾ་སྐྲྀཏ་སྐད་ཀྱི་ཐོག་ལ་ཨ་ཧིང་ས་ཟེར་ཡ་དེ་ཡོད་རེད། ཨ་ཧིང་ས་ཟེར་དེ་འཚེ་བ་མེད་པ་ཟེར་གི་འདུག་གཡུང་དྲུང་གི་རི་མོ་དེ་གི་དཀྱིལ་མ་དེ་ལ་ཨ་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་ཨ་ཧིང་ས་ཟེར་དེ་བྲིས་ཡོད་རེད། ཁོང་ཚོ་གི་གཅེར་བུ་པའི་བསྟན་པ་དང་ཨ་ནི་ནང་པའི་བསྟན་པ་གཉིས་པོ་དེ་སྐུ་འདྲ་བཞེངས་འོང་དུས་དཔེ་འདྲ་པོ་ཡོད་རེད། ད་ངས་སྐད་ཆ་སྡོམ་བརྒྱབ་ནས་ཞུས་དུས་སྐབས་ལ་ད་གིན་གཅེར་བུ་པ་མ་གཏོགས་པའི་གི་གྲུབ་མཐའ་དེ་གའི་དེ་སེམས་ཅན་རེད་བ། སྲོག་ཆགས་ཡོངས་རྫོགས་ལ་འཚེ་བ་སྤང་དགོས་ཟེར་སྐད་ཆ་དེ་ཡོད་མ་རེད། དེ་དང་པོ་དེ་བྱས། གཅེར་བུ་པའི་སྐད་ཆ་ནང་ལ་སེམས་ཅན་གཅིག་ལ་ཡང་འཚེ་བ་བྱེད་ཀྱི་མེད་ཟེར་སྐད་ཆ་དེ་ཡོད་རེད། དེ་ཡིན་ན་ཡང་ནང་པ་དང་ཁོ་གཉིས་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། རྒྱ་ཆེ་ཆུང་གི་ཁྱད་པར་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་རྒྱུ་མཚན་འདྲ་གི་མ་རེད། རིགས་པ་འདྲ་གི་མ་རེད། རིགས་པ་འདྲ་གི་ཡོད་མ་རེད། ད་ཁོ་རྒྱུ་མཚན་འདྲ་གི་མ་རེད། རྒྱུ་མཚན་གཅིག་དེ། ཨ་ནི་ནང་པའི་བྱས་པ་ཡིན་ན་སེམས་ཅན་མཐའ་དག་ལ་བརྩེ་བ་བྱེད་དགོས་རེད། དེའི་ཐོག་ནས་འགྲོ་དགོས་པ་རེད། ཁོང་ཚོ་གི་གཙོ་བོ་དེ་དཀོན་མཆོག་གི་བཀའ་གི་ཐོག་ནས་འགྲོ་དགོས་པ་རེད། གཅེར་བུ་པའི་དེ་གཉིས་པ་དེ་རེད། རྒྱུ་མཚན་གཅིག་དེ་ག་རེ་ཟེར་ན་ནང་པའི་གི་སེམས་ཅན་ལ་འཚེ་བ་སྤང་ཅིག་ཡོད་རེད་པ། དེའི་རིགས་པ་དེ་རྟེན་འབྲེལ་ཡིན་པའི་གནད་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ། རེད་བ། གཞན་ལ་གནོད་པ་བྱས་པ་ཡིན་ན་སོ་སོ་ལ་དཀའ་ངལ་ཡོང་གི་རེད། རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་དགོས་པ་རེད། ཡིན་ན་ཡང་གཅེར་བུ་པས་དེ་འདྲའི་བསམ་བློ་བཏང་དགོས་པ་མ་རེད། གཙོ་བོ་དེ་ཁོ་རང་ཚོ་སྟོན་པའི་བཀའ་དང་དཀོན་མཆོག་གི་བཀའ་དེ་ཙམ་ཡང་རང་བསམ་བློ་བཏང་དགོས་པ་རེད། དེ་ནས་ག་རེ་ཟེར་ད་ལྟ་གྲུབ་ཁྱད་པར་ལྟ་བའི་ཁྱད་པར། ལྟ་བའི་ཁྱད་པར་དེ་ག་རེ་རེད་ཟེར་ན་ཁ་སང་ངས་མང་ན་སྐད་ཆ་བྱུང་ཡོད་རེད། དཔེར་ན་ཆ་བཞག་ན། བདག་མེད། ཆོས་ཐམས་ཅད་བདག་མེད་ཡིན་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་བ་དེ་ལ་འདི་ནང་གཅིག་མ་གཏོགས་བཞག་ཡོད་མ་རེད། དེ་གཉིས་བཞག་ན་འགྲིག་གི་རེད། གནད་འགག་ཆེ་ཤོས་གཉིས་བཞག་ན། གཅིག་དེ་ག་རེ་ཟེར་ན། དགག་ཕྱོགས་ནས་ག་རེ་ཡོད་རེད་ཟེར་ན་ཆོས་ཐམས་ཅད་བདག་མེད་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་སྐད་ཆ་བཤད་མཁན་དེ་ནང་པའི་བསྟན་པ་སངས་རྒྱས་ཉག་གཅིག་མ་གཏོགས་མི་འདུག་བ། ད་འཇིག་རྟེན་འདིའི་ཐོག་ལ་བསྟན་པ་ག་ཚོད་བྱུང་ཡོད་རེད། ཨ་ནི་ཆོས་ཐམས་ཅད་བདག་མེད་ཡིན་ཟེར་མཁན་གྱི་དེ་ནི་འཇིག་རྟེན་འདིའི་ཐོག་ལ་བསྟན་པ་སངས་རྒྱས་ལས་གཞན་པའི་བསྟན་པ་རྐང་གཅིག་བསྟན་རྒྱུ་ཡོད་མ་རེད། བདག་མེད་ཕྲ་མོ་ཕར་བཞག་ཆོག་ཆོས་ཐམས་ཅད་རྟག་གཅིག་རང་དབང་ཅན་གྱི་བདག་མེད་ཡིན་ཟེར་མཁན་གྱི་སྐད་ཆ་བཤད་མཁན་དེ་ཡང་། ད་འཇིག་རྟེན་འདིའི་ཐོག་ལ་དེ་ནི་དཔེ་ཡོངས་གྲགས་ཀྱི་བསྟན་པ་རྐང་གཅིག་བསྟན་རྒྱུ་ཡོད་མ་རེད། དེ་དགག་ཕྱོགས་ནས་རེད་ད། དེ་འདི་ནས་གསུངས་འདུག་ཨ། ད་སྒྲུབ་ཕྱོགས་ནས་ག་རེ་ཡོད་རེད་པས་ཟེར་ན་ཆོས་ཐམས་ཅད་རྟེན་འབྲེལ་ཡིན་ཟེར་མཁན་ཅིག་ཡོད་རེད་པ། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན། རྟེན་འབྲེལ་ཟེར་ཡ་དེ། དཔེ་ད་འདུ་བྱེད་ཐམས་ཅད་རྟེན་འབྲེལ་རེད་ཟེར་ཡ་དང་། ཆོས་ཐམས་ཅད་རྟེན་འབྲེལ་རེད་ཟེར་ཡ་གི་སྒྲུབ་ཕྱོགས་ནས་དེའི་གི་ལྟ་གྲུབ་གསུང་མཁན་དེ། དེ་ནི་འཇིག་རྟེན་འདིའི་ཐོག་ལ་བསྟན་པ་སངས་རྒྱས་ཉག་གཅིག་མ་གཏོགས། ཨ་ནི་སངས་རྒྱས་ལས་གཞན་པའི་གི་བསྟན་པ་གང་གིས་ཀྱང་། དགག་ཕྱོགས་ནས་ཆོས་ཐམས་ཅད་བདག་མེད་ཡིན་ཟེར་ཡ་དང་། རྟག་གཅིག་རང་དབང་ཅན་གྱི་བདག་མེད་ཡིན་ཟེར་ཡ་དང་། སྒྲུབ་ཕྱོགས་ནས་དཔེ་དེ་ཆོས་ཡོངས་སུ་རྫོགས་པ་རྟེན་འབྲེལ་རེད་ཟེར་ནས་དེ་འདྲའི་གསུང་ཐུབ་མཁན་དེ། ཨ་ནི་ནང་པའི་གི་བསྟན་པ་ཉག་གཅིག་མ་གཏོགས་ཡོད་མ་རེད། ད་དེ་གཉིས་སྐད་ཆ་དེ་གཉིས་ལྟ་གྲུབ་རེད་ད། དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀྱི་ལྟ་གྲུབ་དེ་གསུང་མཁན་དེ། འཇིག་རྟེན་འདིའི་ཐོག་ལ་ད་བསྟན་པ་ག་ཚོད་ཡོད་ན་ཡང་ནང་པའི་བསྟན་པ་ཁོ་ན་མ་གཏོགས་དེ་ལས་གཞན་པའི་བསྟན་པ་ཡོད་མ་རེད་ཟེར། ད་སྡོམ་བརྒྱབ་ནས་ཞུས་ན། ད་ལྟ་གྲུབ་དེ་གཉིས་པོ་དེ་ང་ཚོ་དེ་རིང་སང་ཉིན་གྱི་དུས་ཚོད་དེ་ལ་ཡང་ཧ་ཅང་གི་གནད་འགག་ཆེན་པོ་བརྩི་གི་ཡོད་རེད། དཔེར་ན་ལྟ་གྲུབ་དེ་གཉིས་པོ་དེ་ང་རང་ཚོ་ད་དེ་རིང་སང་ཉིན་གྱི་དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད། ནང་པ་དང་ཚན་རིག་གི་བར་མཚམས་ལ་དེ་རིང་སང་ཉིན་ད་འབྲེལ་བ་མང་པོ་ཡོང་གི་ཡོད་རེད་བ། ད་འབྲེལ་བ་བྱེད་ཡ་གི་ག་རེ་ཟེར་དགོས་ད། འབྲེལ་བ་བྱེད་ཡ་གི་ཚོང་འདྲ་དེ་མ་སོང་ནས་དཔེ་ཚོང་རྫས་གནད་འགག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་གཉིས་ཡིན་པོ་དེ་ནི་ང་ཚོ་ཚན་རིག་གི་ལོ་ནས་ཞིབ་འཇུག་བྱེད་དུས་ཙམ་ནས་ཡང་ཅིག་ ཏག་ཏག་དཔེ་བདག་མེད་ཟེར་ཡ་དང་རྟེན་འབྲེལ་ཕྲ་མོའི་སྐོར་ལ་འགྲོ་ཐུབ་ཀྱི་མེད་ན་ཡང་། དཔེ་ཏག་ཏག་དེ་ཕྱོགས་ལ་འགྲོ་གི་ཡོད་པ། དཔེ་དེ་ཧ་ཅང་ངོ་མཚར་ཆེན་པོ་འདུག་ད་སྔོན་མའི་ཆོས་ལུགས་དེ་ཚོ་ནང་གཞན་པ་ཆོས་ལུགས་གཞན་པ་དེ་གའི་དུས་ལ་དེ་འདྲ་ཡོད་མ་རེད་པ། ད་དེ་ཅ་ལག་དེ་གཉིས་པོ་དེ་ད་ལྟ་ང་ཚོ་ནང་པ་དང་ཚན་རིག་པའི་བར་མཚམས་ལ་དེ་ལ་ཨ་ནི་དེ་རིང་སང་ཉིན་ད་བགྲོ་གླེང་མང་པོ་ཡོང་གི་ཡོད་དུས་སྐབས་ལ་ད་བགྲོ་གླེང་གི་ཐུན་མོང་གི་ཟེར་དགོས་རེད་ད། བགྲོ་གླེང་གི་དཔེ་མཚུངས་འདྲ་དེ་མ་སོང་ན་མཚུངས་དེ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ག་རེ་ཟེར་དགོས་རེད། ངས་ད་ལྟ་དེ་ཞུ་ཡ་དེ་ག་རེ་ཞུ་དགོས་རེད། སྐད་ཆ་སྡོམ་བརྒྱབ་ནས་ཞུ་དུས་ཙང་ནི། ད་ནང་པ་དང་ཕྱི་རོལ་པའི་གི་བསྟན་པའི་གི་ཁྱད་པར་དེ་ཡོད་དགོས་རེད་བ། ད་བསྟན་པའི་ཁྱད་པར་ཤེས་དུས། ཨ་ནི་ང་ཚོ་འགྲིག་ཡོད་ངེས་དེ་འགྲིག་ཡོད་རེད། འགྲིག་ཡོད་མ་རེད་ཟེར་དེ་འགྲིག་ཡོད་མ་རེད་ཟེར་དེ་ཤེས་དགོས་རེད་བ། ཡིན་ན་ཡང་སྐད་ཆ་དེ་བཤད་པ་དེ་གི་ཡང་ང་རང་ཚོ་ད་འདི་ཡང་བརྡ་ལན་བཏང་ཡ་འདྲ་བ་དེ་ལ། ཨ་ནི་ང་ཚོ་ཅིག་ནང་པའི་བསྟན་པ་མ་ཡིན་པའི་གི་ཆོས་ལུགས་གཞན་གྱི་བསྟན་པ་དེ་གའི་དེ་སྡུག་ཅག་རེད། ཡག་པོ་མ་རེད། དེ་རྩ་བ་ཉིད་ནས་ཟེར་གི་ཡོད་མ་རེད། ད་ཁོ་རང་ཚོ་གི་ཁྱད་པར་དེ་དེ་ཡོད་རེད། ཡོད་ངེས་དེ་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་ནང་པའི་བསྟན་པ་མ་ཡིན་པའི་གི་ཆོས་ལུགས་གཞན་གྱི་བསྟན་པ་དེ་གའི་དེ་དངོས་གནས་ག་རེ་ཟེར་དགོས་རེད་ད། ཅིག་གང་ལྟར་ཀྱང་དེའི་བསྟན་པ་དེ་གའི་དེ་ང་ཚོ་མི་དེ་མ་སོང་ན་མི་ནུས་པ་ཅན། དཔེ་དེ་ག་སོ་ད་ལུང་པ་ཁོ་རང་གི་དཔེ་ཁ་ཕྱོགས་གཞན་དུ་བསྒྱུར་ཐུབ་མཁན། ཁ་ཕྱོགས་བསྒྱུར་ཐུབ་མཁན་དེ་འདྲའི་གི་དཔེ་གང་ཟག་སྐྱེས་བུ་དམ་པ་རྩ་ཆེན་པོ་རྐྱང་རྐྱང་རེད་བ། དེ་ཙང་ང་ཚོ་ནང་པའི་གི་ལྟ་གྲུབ་དང་མི་མཐུན་པའི་རྒྱུ་མཚན་གྱིས་ནི་ད་ཁོང་ཚོ་ལ་གདུང་བ་བྱེད་ཡ་དེ་འདྲ་ཡོད་མ་རེད་བ། དངོས་གནས་ང་ཚོ་དཔེ་གུས་ཞབས་བྱེད་ཆོག་རེད་བ་ད། དཔེ་དངོས་གནས་རྩ་ཆེན་པོ་རེད་བ། བསྟན་པ་རྩ་ཆེན་པོ་རེད་བ། ཁོ་རང་ཚོ་གི་ཆོས་ལུགས་དེ་བསྟན་པ་ལ་བརྟེན་ནས་མི་ག་ཚོད་ཅིག་ལ་ཕན་ཐོགས་བྱུང་ཡོད་རེད། ས་ཡ་བྱེ་བ་དུང་ཕྱུར་མང་པོ་ལ་ཕན་ཐོགས་བྱུང་ཡོད་རེད་བ། ད་ཁོ་རང་ཚོ་གི་བསླབ་བྱ་ནང་ལ་ཅིག་ནས་བཟོད་པ་ཟེར་ཡ་འདྲ་པོ། ཆོག་ཤེས་ཟེར་ཡ་འདྲ་པོ། རེད་བ། བཟོད་པ་དང་ཆོག་ཤེས་ཟེར་ཡ་འདྲ་པོ། དེ་ནས་ཅིག་རང་ཆུང་རང་སྲུང་བྱེད་དགོས་ཡ་འདྲ་པོ། ཨ་ནི་ཅིག་མི་ཡ་རབས་བྱེད་དགོས་ཡ་འདྲ་པོ། མི་བཟང་པོ་བྱེད་དགོས་ཡ་འདྲ་པོ། ལུང་པ་ལ་ཕན་ཐོགས་སྒྲུབ་དགོས་ཡ་འདྲ་པོ། དེ་གའི་བསླབ་བྱ་དེ་ཡོངས་སུ་རྫོགས་པ་གཅིག་གྱུར་ཐོག་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཡང་ང་རང་ཚོ་ག་སོ་ད་ཅིག་གུས་ཞབས་བྱེད་དགོས་ཡ་རེད། དེ་ནས་སྐྱེས་བུ་དམ་པ་མང་པོ་གིས་སྔོན་ལ་གསུང་གི་འདུག་ཨ། དད་པ་དེ་སོ་སོ་གི་བསྟན་པ་ལ་བཞག་རེད་བ། གུས་ཞབས་བྱེད་ཡ་དེ་ཨ་ནི་གཞན་གྱི་ཆོས་ལུགས་དང་གཞན་གྱི་བསྟན་པ་དེ་གའི་དེ་ལ་གུས་ཞབས་གུས་པ་བྱེད་བཅུག་གི་རེད། དད་པ་བྱེད་རྒྱུ་ཡོད་མ། དད་པ་དེ་ད་སོ་སོ་གི་ཆོས་ལུགས་ག་རེ་ཡིན་ན་དེ་ལ་དད་པ་དེ་བཞག་དགོས་ར། སེམས་ཚེ་གཅིག་པའི་ཡིན་ན་ཡང་ཁོ་རང་ཚོ་ལ་ཡང་ང་ཚོ་ད་གུས་པ་བྱེད་བཅུག་རེད་བ། རེད་བ། ད་དེ་ངེས་པར་དུ་བྱེད་དགོས་ཡ་ཆགས་བསྡད་ཡོད་རེད་བ། དེ་ཟེར་དགོས་པ་རེད། ད་ངས་ཞུ་ཡ་དེ་ཡང་དེ་རེད་ད། ཨ་ནི་ད་ཁྱད་པར་ཆེ་ཤོས་ཅིག་དེ་དང་མཉམ་དུ་ཞུས་པ་ཡིན་ན་ག་རེ་ཡོད་རེད་པས་ཟེར་ན། ལྟ་གྲུབ་ཀྱི་ཆ་ནས་སྐད་ཆ་བཤད་འོང་དུས། ཨ་ནི་ད་ནང་པའི་ལྟ་གྲུབ་འདི་ཆེས་ཟབ་ཤོས་དང་ཆེས་ལེགས་ཤོས། ད་དེ་ང་ཚོ་སྤོབས་པ་ཆེན་པོའི་ཐོག་ནས་བཤད་ཆོག་གི་རེད། དེ་ཡང་ང་རང་ཚོ་སོ་སོ་དེ་ནི་ནང་པ་ཡིན་ཙང་སོ་སོའི་ཆོས་ལུགས་འདི་ཡང་བཅག་བསྡད་པ་མ་ཡིན་པ། དཔེར་ན་ང་ཚོ་རྟགས་མཚན་གཅིག་ག་རེ་ཡོད་རེད་ཟེར་ན། ཡ་ད་དེ་རིང་སང་ཉིན་དུས་རབས་21་ཟེར་ཡ་དེ་ཚན་རིག་གི་ཁ་ལོ་བརྗེ་ཡ་དུས་ཚོད་སླེབས་བསྡད་ཡོད་རེད་བ། ད་ཚན་རིག་ཟེར་མཁན་དེ་མི་ཚང་མས་ཡིད་སྨོན་བྱེད་ས་གི། ད་གང་ལྟར་ཀྱང་འདོད་ན་འདྲ་མ་འདོད་ན་འདྲ། སེམས་པ་དེ་འདི་ཕྱོགས་ལ་འཁོར་ས་གི་དུས་རབས་ཅིག་སླེབས་བསྡད་ཡོད་རེད་བ། ཡིན་ན་ཡང་སྡིངས་ཆ་གཅིག་གི་ཐོག་ལ་ཚན་རིག་དང་མཉམ་དུ། ཆོས་ལུགས་གཅིག་དང་ཚན་རིག་གཅིག་བར་མཚམས་ལ་མཉམ་དུ་བགྲོ་གླེང་ཉི་མ་གཅིག་མ་རེད་ད། ལོ་མང་པོ་ལོ་30 40་ཨ་ནི་བགྲོ་གླེང་བྱེད་ཀྱི་ཡོད་བསྡད་པ་གཅིག་དང་། བགྲོ་གླེང་བྱས་པ་དེ་གི་བརྒྱུད་རིམ་གྱི་ཁྲོད་ནས་ད་དུང་ཁོ་རང་ཚོ་ཚུར་དོ་སྣང་མང་མང་བྱེད་ཡ། དེ་འདྲའི་ཡོད་བསྡད་པའི་བགྲོ་གླེང་བྱེད་ཀྱི་ཡོད་མཁན་གྱི་ཆོས་ལུགས་དེ་ནང་པའི་ཆོས་ལུགས་གཅིག་པོ་རེད་དོ། ད་ལྟའི་བར་དུ་ང་ཚོ་ནང་པ་མ་ཡིན་པའི་ཕྱི་རོལ་པའི་ཆོས་ལུགས་ག་ཚོད་ཡོད་རེད། ཚན་རིག་དང་མཉམ་དུ་སྡིངས་ཆ་ཆེན་པོ་གཅིག་གི་ཐོག་བགྲོ་གླེང་བྱེད་ས་གང་དང་གང་གཅིག་མཐོང་ཡ་ཡོད་མ་རེད། དེ་མེད་པའི་རྟགས་ག་རེ་ཡོད་རེད་ཟེར་ན། ལྟ་གྲུབ་བརླིང་པོ་ཡོད་མ་རེད་བ། སྡིངས་ཆ་གཅིག་སྒང་ལ་བགྲོ་གླེང་བྱེད་ཡ་གཞི་ཁོ་རང་ཡོད་མ་རེད། ཚན་རིག་ཟེར་ཡ་དེ་ཁོ་རྒྱུ་མཚན་གྱི་ཐོག་ནས་འགྲོ་གི་རེད་མ་གཏོགས་གཅིག་གིས་དད་པའི་ཐོག་ནས་འགྲོ་ཡ་ཡོད་མ་རེད་བ། དེ་མེད་དུས་རྒྱུ་མཚན་འགྲེལ་བཤད་དེ་མེད་པ། ད་ང་ཚོ་ནང་པ་མ་ཡིན་པའི་གི་དེ་ནི་ཆོས་ལུགས་གཞན་པ་ནང་ལ་དེ་ཟབ་མོ་ཡོད་མ་རེད་བ། ད་ཕུ་བཙན་པོ་ཡོད་མ་རེད་བ། གང་ལྟར་ཀྱང་ཡར་གཏུག་ས་དེ་ཅིག་འཇིག་རྟེན་གྱི་བྱེད་པ་པོ་ལ་གཏུག་འགྲོ་ཡ། ལམ་སང་ཁོ་རང་ཅིག་དཀོན་མཆོག་གིས་བཟོས་པ་རེད་ཟེར་དེ་མགོར་གཏུག་འགྲོ་ཡ། དཀོན་མཆོག་བཀའ་སྒྲུབ་དགོས་རེད་ཟེར་དེ་མགོར་གཏུག་འགྲོ་ཡ། དཀོན་མཆོག་ཟེར་མཁན་དེ་དཔེ་ང་ཚོ་ཚང་མ་མཁྱེན་བསྡད་ཀྱི་རེད། དེ་བཀའ་སྒྲུབ་ན་ད་ག་རང་འགྲིག་གི་རེད་ཟེར་དེ་མགོར་གཏུག་འགྲོ་ཡ་མ་གཏོགས། དེ་རེད་བ། ང་ཚོ་ནང་པ་དེ་འདྲ་རེད་མི་འདུག་བ། ག་ཟེར་ན་སངས་རྒྱས་བཀའ་ལ་བརྩི་དགོས་རེད་གསུང་གི་ཡོད་མ་རེད། སངས་རྒྱས་ཁོ་རང་གིས་བརྩི་མི་དགོས་གསུངས་པ་རེད་བ། རེད་བ། དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་ཞུན་དག་ཡང་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན་ཟེར་དུས་སྐབས་ལ་ཁྱོད་རང་ཚོ་ངའི་སྐད་ཆ་ལ་ཡང་བརྟག་དཔྱད་བྱེད་ཤོག་ང་ཁྱོད་རང་ཚོ་གི་བསྟན་པ་ཡིན་པའི་རྒྱུ་མཚན་གྱིས་ངའི་བཀའ་ལ་ཡིད་ཆེས་བྱེད་མི་དགོས། གལ་སྲིད་ངའི་བཀའ་དེ་འགྲིག་ཡོད་ན་ཁྱོད་རང་ཚོ་དང་ལེན་བྱས་ན་འགྲིག་གི་རེད། འགྲིག་མེད་ན་གཡུག་བཞག་ཆོག་ཟེར་དུས། བཀའ་མོལ་དེ་སུ་ཐུབ་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད་བ། སངས་རྒྱས་མ་གཏོགས་པའི་ཆོས་ལུགས་གཞན་པའི་བསྟན་པ་དེ་ངའི་བཀའ་ལ་ཉན་དགོས་རེད། ངས་གང་གསུངས་པ་དེ་ཁྱོད་རང་ཚོ་བསྒྲུབས་ན། ཨ་ནི་ཐར་པ་ཐོབ་ཀྱི་རེད། བདེ་བ་ཐོབ་ཀྱི་རེད། སྐྱེ་བ་ཕྱི་མ་ལ་ཡག་པོ་ཡོང་གི་རེད་ཟེར་མཁན་ཅིག་མ་གཏོགས། ངའི་བཀའ་ལ་བརྟག་དཔྱད་བྱས་ནས་ཨ་ནི་བདེན་པ་ཡིན་ན་དང་དུ་ལོངས། བདེན་པ་མིན་ན་གཡུག་ཞོག་ཟེར་མཁན་དེ་འདྲ་གསུང་མཁན་མེད་པ། ད་དེ་དཔེ་རླབས་ཆེ་ཤོས་དེ་རེད་ཤག་ད་རིང་འདི་ཁ་ཐུག་ང་ཚོ་ནང་པའི་བསྟན་པ་དང་ཕྱི་རོལ་པའི་བསྟན་པའི་ཁྱད་པར་ཤེས་འོང་དུས་ལྟ་གྲུབ་ཀྱི་ཐོག་ནས་རླབས་ཆེ་ཤོས་དེ། གཏིང་ཟབ་ཤོས་དེ། ཡག་ཤོས་དེ། ང་ཚོ་སྐད་ཆ་བཤད་ཡ་འདྲ་བོ་ཅིག་འདི་རེད་ཤག་དེ་དངོས་གནས་གལ་ཆེན་པོ་རེད་ཤག་འདི་ན་ཡོད་མཁན་གྱི་སློབ་མ་ཚོ་གིས་ཡང་དེ་འདྲ་བྱས་དགོངས་པ་ལ་འཁོར་ཐུབ་པ་ཡིན་ན། ག་སོ་རེད། ལོ་མང་པོའི་སྔོན་ནས་ད་ལྟ་དེ་ཨན་སི་ཊན་རེད་བ། ཁོང་གིས་གདམས་ངག་ཅིག་ན་དེ་འདུག་བ། ཨ་ནི་མ་འོངས་པ་ན་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་གྱི་ཆོས་ལུགས་ཅིག་ཡོད་པ་ཡིན་ན་དེ་ནང་པའི་ཆོས་ལུགས་ཁོ་ན་རེད་ཟེར་ཡ་གི། དེ་དངོས་གནས་ཁོས་ལུང་བསྟན་རྒྱག་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་ངས་དེ་ཞུ་དགོས་ག་རེ་ཟེར་ན། དངོས་གནས་བསམ་བློ་དེ་འདྲ་བཏང་འོང་དུས་སྐབས་ལ་ང་རང་ཚོ་ར་འདི་ནས་ཡོང་མཁན་བླ་མ་ཚང་མ་དགེ་རྒན་བརྩིས་པའི་བླ་མ་ཚང་མ་ཨ་ནི་ཅིག་ནང་པ་ཅིག་ཡིན་པའི་ཆ་ནས་སྤོབས་པ་བྱེད་ཡ། རེད་བ། ད་སོ་སོ་གི་ཅིག་དད་པ་བཞག་ས་གི་ཆོས་ལུགས་ནང་མི་དེ་སོ་སོ་འདྲ་པོ་ཅིག་དངོས་གནས་ཅིག་སེམས་ཀྱི་གཏིང་ནས་དཔེ་དེ་འདྲའི་བསམ་བློ་འཁོར་བ་དེ་སྐབས་ལ་དགའ་བ་བྱེད་ཡ། སྤོབས་པ་བྱེད་ཡ། སེམས་ཀྱི་གཏིང་ནས་དཔེ་ཡི་རང་བྱེད་ཡ། དེ་འདྲ་ཡོང་གི་འདུག་བ། དེ་ནས་ད་དེ་སྐོར་ལ་མ་འདི་རེད་དོ། བསྟན་པ་དེའི་སེམས་ཅན་ལ་འཚེ་བ་མེད་པ། ལྟ་བ་ལྟ་ཅི་རུང་བཅས་ཀྱི་བདག་གིས་སྟོང་པའི་ཁྱད་པར་སུ་ལྡན། དེ་མ་ཡིན་པའི་གཞན་དོན་རྣམས་ནི་དེ་ལས་ལྡོག་སྟེ་བསྟན་པ་གཅིག་ཏུ་གྱིས་ཤིག་ཡོན་ཏན་མ་རྫོགས་པ། བསྟན་པ་སེམས་ཅན་ལ་གནོད་ཅིང་འཚེ་བ། ལྟ་བ་ལྟ་ཅི་རུང་བཅས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པའི་ཁྱད་པར་སུ་ལྡན་པ་ཡིན་ཙང་ད། མི་འདྲ་བའི་ཁྱད་པར་གསུམ་གསུམ་སྒོ་ནས་ཕྱེ་ཡ་དེ་འདུག་སེ་རེད། ད་དེ་ཏོག་ཙམ་གྱི་ནང་ལོགས་ཞིབ་ཚགས་བྱེད་དགོས་ཡ་དེ་ངས་ད་ངས་ཞུས་ཡིན་པ། ད་ང་ཚོ་ག་རེ་ཟེར་དགོས་རེད། འདི་འོག་ནས་མར་ག་རེ་ཡོང་གི་རེད་ཟེར་ན་ད། ཕྱི་རོལ་པའི་གྲུབ་མཐའ་དེ་གའི་དེ། ཨ་ནི་བདེ་སྡུག་ཅིག་གི་ཐོག་ནས་འགྲེལ་བཤད་ཡོང་གི་རེད། དེ་ནི་ནང་པའི་གྲུབ་མཐའ་དེ་རྒྱས་པོ་གི་ཐོག་ནས་ཡོང་གི་རེད། དེ་བྱས་འོང་དུས་ད་ཕྱི་རོལ་པའི་གྲུབ་མཐའ་ང་ཚོ་འགྲེལ་བཤད་རྒྱག་ཡ་གི། ང་ཚོ་དུས་ཚོད་ངོ་མ་དེ་ལ་སླེབས་བསྡད་ཡོད་རེད། ཨ་ནི་རྗེས་མ་ནས་འགོ་བཙུགས་ཏེ་ད་ང་ཚོ་གྲུབ་མཐའ་དངོས་གཞི་ཁོ་རང་རེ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 ་འགྲེལ་བཤད་དེ་འགོ་སླེབས་བསྡད་ཡོད་རེད། ཨ་ནི་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་བྱུང་སོང་། ཨ་ནི་རྒན་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ། ཨ་ནི་ག་རེ་ཟེར་དགོས་རེད། བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན་རྒན་ལགས།